སྭཱ་ཧཱ། ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ད་ང་དེ་བརྙན་འཕྲིན་གཉིས་པ་དེ་སྒང་ལ་སླེབས་བསྡད་ཡོད། ཨ་ལེ་དེ་མ་བཟོས་གོང་དུ་ཨ་ནི་ཡང་བསྐྱར་དུ་མི་མང་ལྷན་རྒྱས་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷན་རྒྱས་ཐམས་ཅད་སྐུ་གཟུགས་བདེ་ཞིང་ཨ་ནི་ལུས་སེམས་བདེ་བར་གནས་པའི་ཐོག་ནས་ཨ་ནི་ལས་དོན་ཐམས་ཅད་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཡོད། ད་ད་ལྟ་བརྙན་འཕྲིན་གཉིས་པ་འདི་ནང་ལ་ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ད་གིན་ངས་འདི་ལ་ད་སྤྱིར་བཏང་གི་སྒྲོམ་གཞི་འདྲ་བོ་དེ་རོབ་ཙམ་འགྲེལ་བཤད་རྒྱག་ཡིན་པ། ད་དེ་ཕོ་བའི་མེ་དྲོད་ཀྱི་ད་བྱེད་ལས་དེ་ཚོ་དང་དེ་ཚོའི་ཐོག་ནས། ད་ད་ལྟ་དེ་ལ་ད་ཕོ་བ་མེ་དྲོད་ལ་གནོད་སྐྱོན་བྱེད་མཁན་ད་གནོད་དང་གནོད་སྐྱེལ་མཁན་སྦྱོར་བ། ད་དེ་ག་ཚོད་རེད། ཕྲུ་གུ་དེ་ལ་ཨ་ནི་གནོད་སྐྱོན་བྱས་ནས་ཨ་ནི་དེ་ནི་དེ་གི་ཐོན་སྐྱེད་ཐམས་ཅད་ལ་གནོད་སྐྱེལ་མཁན། ད་ཐོན་སྐྱེད་ཟེར་ན་ག་རེ་ཟེར་ན་ཟས་ཀྱི་ནུས་པ་ཨ་ནི་ཁྲག་གི་ནུས་པ་ཨ་ནི་ཤ་གི་ནུས་པ་ཚིལ་ཟེར་གྱི་བ་ཐམས་ཅད་ལུས་ཟུངས་དྭངས་མ་བདུན། དེ་ནི་གཞི་ནས་མདངས་ད་ཡ་ད་དེ་ཐམས་ཅད་ཀྱི་ཨ་ནི་ལུས་ཟུངས་ཀྱི་ཨ་ནི་དཔེ་དེ་ནུས་པ། རགས་པ་བདུན་དང་ལུས་ཀྱི་དྭངས་མ་བདུན་དང་ཨ་ནི་དེ་ནས་ཨ་ནི་དཔེ་ཤིན་ཏུ་ཕྲ་བའི་ཨ་ནི་ནུས་པ་གཉིས་དེ་ད་མདངས་དང་ཨ་ནི་བླ་ཟེར་གྱི་བ་ཐམས་ཅད་ད་དེ་ཚོ་ཚང་མ་མ་ཡོང་གི་ད་རྒྱུ་རྐྱེན་གཙོ་བོ་བྱེད་མཁན་དེ་ག་རེ་ཟེར་ན། ད་གནོད་སྐྱེལ་མཁན་དེ་ད་དེའི་སྐོར་ལ་འགྲེལ་བཤད་ཞུ་ཡིན། ད་དེ་གནོད་སྐྱེལ་མཁན་གཉིས་དེ་ནང་ནས་ད་གཙོ་ཆེ་ཤོས་དེ་ད་ཟས་དེ་རེད། ད་ཟས་དེ་དཔེ་དེ་ཞེ་པོ་ཅིག་གི་ད་གནོད་སྐྱོན་བྱེད་མཁན་གཙོ་བོ་དེ་བྱས། ད་དེ་ད་ལྟ་སྔོན་ལ་ད་དེ་ཟས་ཟ་སྟངས་དང་ནོར་བ་དང་གཅིག་བྱེད་མཁན་ད་དེ་ཚོའི་གྲས་དེ་ད་གཉིས་ག་རེ་ནང་འགྲོ་ཟེར་ན་སྤྱོད་ལམ་ནང་འགྲོ་བ་རེད་ད། ད་ཉིན་རེ་བྱ་ཡས་ཀྱི་ད་སྤྱོད་ལམ་དེ་ཨ་ནི་ནོར་བ་ལ་བརྟེན་ནས་ཨ་ནི་ཟ་སྟངས་འགྲོ་སྟངས་དང་གཅིག་བྱེད་སྟངས་མང་པོ་ཅིག་གི་སྐྱོན་བྱས་ནས་ཨ་ནི་ཕོ་བའི་མེ་དྲོད་ལ་སྐྱོན་དང་ཨ་ནི་ད་ག་ནང་བཞིན་ད་ཅིག་ལུས་ནང་ལ་ཨ་ནི་ལུས་ཟུངས་དྭངས་མ་དང་ད་དོན་དང་སྣོད་ཚང་མ་ལ་འགོག་རྐྱེན་བྱེད་མཁན་གཙོ་བོ་དེ་སྤྱོད་ལམ་དེ་བྱས། ད་ག་ཚོད་དེ་འདི་གི་རྐྱེན་བྱས་ནས་ཨ་ནི་ཟས་ཀྱི་ཕན་ཡོན་དང་ནུས་པ་དེ་ཚོ་འཕྲོ་བརླག་བཏང་ཡས་དེ་རེད་བ། ད་དེ་སོང་ཙང་ང་དང་པོ་དེ་ལ་ཨ་ལས་སྤྱོད་ལམ་སྐོར་དེར་ཅིག་ཞུ་གི་ཡིན། ད་སྤྱོད་ལམ་ནང་ལ་ཡ་ག་ཚོད་རེད། ཁ་ལག་དེ་ད་མཆོད་སྟངས་དང་དེ་ཚོའི་ཐོག་ནས་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། དང་པོ་དེ་ལ་ད་སྤྱོད་ལམ་དེ་ལ་སྤྱོད་ལམ་ནོར་ནས་ལས་ཀ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་སེམས་ལ་རག་ལས་པ་རེད། ད་སེམས་དེ་ག་རེ་ཟེར་ན་གཏི་མུག་ཡང་ན་རྨོངས་པ། ད་ཕལ་སྐད་ལ་བཤད་ན་ལྐུགས་པ། ད་དེ་འདྲའི་རེད་བ་ཆ་བཞག་བཞག་འགྲིག་མེད་རེད། ད་གང་ཅི་རྒྱུ་མཚན་ལེགས་ཉེས་གོ་མ་རྟོགས་པ་བྱས། ཧ་མ་གོ་བ་བྱས། གོ་མ་ཚོད་པ་བྱས། འདི་བྱས་ན་ཡག་ག་འདི་བྱས་ན་སྡུག་ག་ཟེར་ཏེ་ད་དེ་གོ་མ་ཚོད་པ་བྱས། ཨ་ནི་རྨོངས་པའི་ངང་ནས་ད་ནི་གང་ཅི་ཅིག་ག་ཚོད་རྨོངས་པའི་གི་དབང་ལ་གྱུར་ནས་ཨ་ནི་ལས་ཀ་བྱས་བསྡད་པ་ལ་བརྟེན་ནས་ཨ་ནི་ནོར་འཁྲུལ་མང་པོ་ཞིག་ཤོར་གྱི་ཡོད་རེད་བ། ད་དེ་ནོར་འཁྲུལ་ཤོར་བ་ལ་བརྟེན་ནས་ཨ་ནི་ཕོ་བ་མེ་དྲོད་ལ་དཀའ་ངལ་སྤྲད། ཕོ་བ་མེ་དྲོད་ལ་དཀའ་ངལ་སྤྲད་པའི་གཞུག་ལ་ཨ་ནི་ལུས་དང་སེམས་གཉིས་ཆ་ལ་སྡུག་བསྔལ་སྤྲད་དེ། དེ་སོང་ཙང་གཙོ་བོ་དེ་དང་པོ་དེ་འགན་ཁུར་གཙོ་བོ་དེ་ངས་ག་དུས་ནས་སེམས་རང་ཉིད་ཀྱི་སེམས་དེ་ལ་བཞག་གི་ཡོད། ད་སེམས་དེ་རྨོངས་པ་བྱས་ཨ་ནི་འདོད་ཆགས་ཀྱི་དབང་དུ་གྱུར་ནས་ཨ་ནི་འཕྲོད་བསྟེན་གྱི་ཨ་ནི་གལ་ཆེ་ཡིན་པའི་ཨ་ནི་ངོ་བོ་དེ་ངོས་འཛིན་མ་ཐུབ་པ་བྱས། ཅིག་ལས་ཀ་དང་དངུལ་དང་དེ་འདྲ་རྐྱང་རྐྱང་ཅིག་མགོ་འཁོར་ནས་ཨ་ནི་ཟ་ལོང་མེད་འཐུང་ལོང་མེད་དེ་ཅིག་ཟ་ན་ཅིག་སྤུས་ལྡན་ཁ་ལག་དེ་སྤུས་ལྡན་པོ་ག་ཚོད་སྤུས་ཚད་དང་ལྡན་པ་སྤུས་ཡག་པོ་མེད་པ་དེ་འདྲ་རྐྱང་རྐྱང་ཟས་པས་དེ་ཁོ་ར་ཟ་ཐུབ་ཐུབ་ཅིག་ཁ་ལག་དེ་ཁོག་པའི་ནང་ལ་བླུག་ཐུབ་ན་འགྲིག་གི་ཡོད་བསམ་བསམ་དེ་འདྲའི་བསམ་བློ་བཏང་ནས་ནོར་འཁྲུལ་མང་པོ་བྱེད་པ་རེད། ད་དེའི་རྒྱུ་མཚན་འདི་ལ་བརྟེན་ནས་ན་ཚ་མང་པོ་ཞིག་བཟོ་གི་འདུག་བྱས་ཙང་འཕྲོད་བསྟེན་དེ་གལ་ཆེན་པོ་རེད། ད་དེའི་ནང་ལ་ཨ་ནི་ག་རེ་ཟེར་ན་ད་སེམས་དེ་ཏོག་ཙམ་ཡོན་ཏན་ཅན། ད་མི་ལ་ད་དམིགས་བསལ་གྱི་ག་ཚོད་རེད། ད་ལས་ཀྱི་ཨ་ནི་དབང་གིས་ང་ཚོ་མི་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཀླད་པ་དེ་བསམ་བློ་བཏང་ཡག་གི་ཨ་ནི་གནས་ཚད་དང་མ་མཚུངས་པའི་ཚད་ལྡན་ཡོད་རེད། ད་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་སེམས་ཀྱི་ལེགས་ཉེས་ཧ་གོ་ར། ཡག་ག་དང་སྡུག་ག་ཕན་པ་དང་གནོད་པ། ད་དེ་བེད་སྤྱོད་བཏང་མ་ཐུབ་ན་ཨ་ནི་ལྐུགས་པ་འུ་ཚུགས་སྒང་འགྲོ་བསྡད་པ་ཡིན་ན་ཨ་ནི་ནོར་འཁྲུལ་བྱས་རྐྱང་རྐྱང་རེད། དེ་སོང་ཙང་དང་པོ་སེམས་དེ་རང་ཉིད་ཀྱི་སེམས་དེ་བསམ་བློ་བཏང་མཁས་པོ་ཅིག་དང་། ཨ་ནི་མི་ཚེ་ནང་ལ་གལ་ཆེ་ཤོས་དེ་འཕྲོད་བསྟེན་ཡིན་པ། འཕྲོད་བསྟེན་ལ་བརྟེན་ནས་ཨ་ནི་ལས་ཐམས་ཅད་འགྲུབ་ཀྱི་ཡོད་པ། ད་དེ་འགྲུབ་པར་བྱེད་པ་ལ་ཨ་ནི་ངས་ག་རེ་བྱེད་དགོས་ཀྱི་འདུག་དེ་བསམ་བློ་བཏང་ཡ་དེ་ལས་འགན་གཙོ་བོ་དེ་སེམས་ལ་རག་ལས་པ་རེད། དེ་མིན་པ་ན་ཨ་ནི་སེམས་པ་དེ་ད་བཙོན་པ་ནང་བཞིན་བྱས་ནས་གང་བྱས་ཁོ་མི་གཞན་གྱི་དབང་སྒྱུར་སྒང་ལ་འགྲོ་བསྡད་རེད་བ། ད་ག་རེ་དབང་སྒྱུར་འགྲོ་དགོས་ཟེར་ན་གཏི་མུག་གི་དབང་སྒྱུར་ལ་འགྲོ་དགོས་རེད། ད་འདི་མ་ཕྱིན་པ་བྱས་ཏེ་སེམས་ཀྱི་ལས་འགན་དེ་བྱས། ད་གཉིས་པ་དེ་ད་ལྟ་ངས་ད་ལྟ་རི་མོ་བསྟན་གྱི་ཡིན། དེའི་ནང་ལ་ད་གཉིས་པ་དེ་ཟ་ཚོད་རན་པ། ཟ་སྟངས་མཁས་པ། ཟ་སྟངས་ཀྱི་དུས་ཚོད། ཨ་ནི་དེ་ད་གཅིག་ཡོད་རེད། ཟ་སྟངས་ཚད་དང་ལྡན་པ་དེ་ཚོའི་གྲས་དེ་ད་སྤྱོད་ལམ་ནང་ལ་འགྲོ་གི་ཡོད་རེད། དེ་སོང་ཙང་དེ་ཚོའི་གྲས་དེ་མར་འགྲེལ་བཤད་ཞུ་གི་ཡིན། ཐ་ལ་ཕྲན་བུ་ཨ་ནི་ལྷན་རྒྱས་ཚོས་གོ་བ་ལེན་ཐུབ་པའི་རེ་བ་ཡོད། གཅིག་བྱས་ན་ངས་བཤད་པ་དེ་ཡང་རྒྱབ་ལྗོངས་ཞེ་པོ་ཅིག་མཐོང་གི་ཡོད་ཀྱི་རེད། ད་ཡིན་ན་ང་རང་ངོས་ནས་སེམས་བཟང་ཡིན་ཞུས་ཡིན་པ། ལགས་སེ། ད་ཟ་ཚོད་རན་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་ཟེར་ན་ང་ཚོ་མི་གི་བསམ་བློའི་གི་རང་བཞིན་གོ་འདི་རང་རེད་དོ། ཅིག་ཁ་ལག་རོ་ཞིམ་པོ་རོ་ཅིག་ཡོད་མེད་ན་ཁོ་རྒྱགས་ཚད་ཟས། ཕལ་ཆེར་མ་སོང་ན་ཅིག་ཕོ་བའི་ནང་ལ་ཤོང་ས་མེད་ན་ད་དུང་ཟས་ནི་དཔེ་དེ་ད་ཕོ་བའི་ཁ་བར་དུ་སླེབས་ན་ད་དུང་ཨུ་ཚུགས་བརྒྱབ་ནས་ཟ་ཡ་ཅིག་ཡོད་རེད། མ་སྐྱུག་ཚུགས་བར་དུ་ཟ་བསྡད་ཀྱི་འདུག་བ་ཁ་ཤས་ཀྱིས། ད་འདི་ཞེ་དྲག་གི་ག་ཚོད་རེད། ནོར་འཁྲུལ་རེད། ཡང་ཁ་ཤས་ཀྱིས་ཁ་ལག་ཞིམ་པོ་མི་འདུག་བྱས་ནས་ད་ང་ཁ་ལག་ཞིམ་པོ་མི་འདུག་མ་ཟས་པ་བསྡད་ཀྱི་འདུག་བ། འདི་ཡང་དཔེ་ལྐུགས་པ་རེད། གང་ཟེར་ན་ཕོ་བའི་མེ་དྲོད་དེ་འཕྲུལ་འཁོར་ནང་བཞིན་རེད་བ། ད་འཕྲུལ་འཁོར་ནང་བཞིན་ཁོ་ལས་ཀ་བྱེད་བསྡད་ཡོད་རེད་བ། དམིགས་བསལ་གྱི་ཉིན་གུང་དང་ད་ཞོགས་པ་ཡང་གཉིད་སད་པ་ནས་དགོང་དག་མ་ཉལ་བར་དུ་ཁོ་མི་སེམས་དེ་ལས་ཀ་བྱེད་དགོས་རེད། ད་ལས་ཀ་བྱེད་དུས་ཙམ་པ་ཡ་ག་ལས་ཀ་བྱེད་ཀྱི་ད་ཅིག་ཁོ་དགོས་རེད་བ། ཕ་གི་རྒྱུ་འདྲ་བོ་ཅིག་ཁོ་གང་ག་མེད་པ་སྟོང་པ་ཁོ་རང་ལས་ཀ་བྱེད་བསྡད་པས་ན་ཨ་ནི་མི་སེམས་འཕྲོ་བརླག་འགྲོ་གི་རེད་བ། འཕྲུལ་འཁོར་དེ་འཕྲོ་བརླག་འགྲོ་གི་རེད་བ། དེ་སོང་ཙང་དཔེ་འདྲ་བོ་བཞག་པས་ན་ཁྱེད་རང་སེམས་ད་ག་རེ་ཟེར་ང་ཚོས་ན་ད་ཚ་ལུ་མ། ཚ་ལུ་མ་གི་ཁུ་བ་འདྲ་བོ་ཞིག་བཏོན་དགོས་ན་ཁོ་མི་དེ་འཕྲུལ་འཁོར་དེ་ནང་ལ་ཚ་ལུ་མ་དེ་བླུགས་པ་ཡིན་ན་ཨ་ནི་འཕྲུལ་འཁོར་དེ་གི་ལས་ཀ་བྱས་ནས་བཙིར་ནས་ཨ་ནི་ནུས་པ་དེ་མར་བཏོན་དགོས་རེད་བ། ད་ཚ་ལུ་མ་ཁྱོན་ནས་མ་བཏོན་དེ་འཕྲུལ་འཁོར་དེ་བཏང་བཞག་པས་ན་ཁོ་སྟོང་པ་འཁོར་བསྡད་པས་ན་ནུས་པ་ཐོན་ཡ་ག་ཚོད་ཚ་ལུ་མའི་ཁུ་བ་ཐོན་ཡ་ཁྱོན་ནས་མེད་པ་ག་ལ་མི་སེམས་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་རེད། ཨོ་ག་ཚོད་ད་འཕྲུལ་འཁོར་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་རེད། དེ་ནང་བཞིན་རེད། ང་རང་ཚོ་གི་ཕོ་བ་སྟོང་པ་བསྡད་པས་ན་དཔེ་མི་སྲིད་རེད། སྡུག་ཅག་ཡོད་རེད། དམིགས་བསལ་གྱི་ཞོགས་པ་དང་ཡར་གཉིད་སད་ནས་དགོང་དག་བར་དུ་ཞལ་ལག་དེ་དུས་ཚོད་ལ་ཏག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 ་མཆོད་དགོས་དེ་ཤིན་ཏུ་གལ་ཆེན་པོ་རེད། ཨ་ནི་ཞལ་ལག་དེ་ད་མཆོད་སྟངས་དེ་ད་ཟ་སྟངས་ད་ཕལ་སྐད་རྒྱབ་ན་ཟ་སྟངས་དེ་ག་འདྲས་ཟ་དགོས་རེད། ད་འདི་ཡིན་གཅིག་མིན་གཅིག་ཅིག་གལ་ཆེ་པོ་དེ་ང་འདི་ནས་མར་འགྲེལ་བཤད་ཞུ་གི་ཡིན། ད་དང་པོ་དེ་ཟ་ཚོད་རན་པ་ཟེར་ནས་ངས་དེ་པར་ཅིག་བྲིས་བཞག་ཡོད། འདི་ད་ལྟ་ཅིག་གཟིགས་གནང་དང་། ད་ཨོ་ད་འདི་ཡིན། ཕོ་བའི་གི་ཟས་ཀྱི་ཚོད་ད་ཚོད་ག་ཚོད་ད་ཚད་སོགས་ར་ད་ཟས་ཚོད། ད་འདིའི་ཕོ་བའི་ནང་ལ་འདི་འདྲས་བྱས་ནས་མཆོད་གནང་དགོས་ཀྱི་རེད། འགྲོ་སྟངས་བྱས་པ་ཡིན་ན། ཕོ་བ་དེ་དུམ་བུ་བཞི་འདྲ་བོ་ཅིག་ད་རོབ་ཙམ་ཅིག་དུམ་བུ་བཞི་འདྲ་བོ་ཅིག་ལ་ཆ་བགོས་བྱས། ད་དེ་ནས་དུམ་བུ་གཉིས། དེ་ཟས་རགས་པ་ཟེར་ཏེ་ད་ཨང་ཀི་བཞི་པ་དང་གསུམ་པ་དེ་ད་དུམ་བུ་གཉིས་འདྲ་བོ་དེ་ཟས་རགས་པ་དེ་ད་རྡོག་རྡོག་དེར་ཞལ་ལག་རྡོག་རྡོག་མཆོད་དེ་བྱས། དེ་ནས་དུམ་བུ་གཅིག་ཨང་ཀི་གཉིས་པ་དེ་དུམ་བུ་གཅིག་དེ་ཁུ་བ་དགོས་ཀྱི་རེད། ཡིན་གཅིག་མིན་གཅིག་ཁུ་བ་དེ། ཁུ་བ་དེ་མེད་པ་ན་སྐམ་པོ་སྐམ་རྐྱང་རྐྱང་རྐྱང་མཆོད་པས་ན་ཡང་། ད་ཐབ་ཚང་ནང་ལ་ཅིག་ག་ཚོད་རེད། ཆུ་ཁྱོན་ནས་མ་བླུགས་པ་ཅིག་ཞོག་ཁོག་རེ་བཙོས་པས་ན་ཞོག་ཁོག་ཚང་མ་ཚིག་འགྲོ་གི་རེད་བ། དེ་ནང་བཞིན་མ་ཚིག་པའི་གི་ཐབས་ཤེས་ག་རེ་བྱས་ན་ཆུ་བླུགས་དགོས་རེད་བ། ཆུ་ནང་ལ་བཙོས་པས་ན་ནི་ཞོག་ཁོག་དེ་ཚོས། ཨ་ནི་མ་ཚིག་པ་བྱས། དེ་ཆགས་ཡ་དེ་ནང་བཞིན་ཕོ་བའི་ནང་ལ་ཟས་རགས་པ་ག་ཚོད་མཆོད་པས་ན་ད་འདི་བད་ཀན་མྱག་བྱེད་ཀྱི་ལས་ཀ་བྱེད་ཀྱི་ད་ཅིག་ད་ར་དུ་རི་བཏང་ཡས་དང་ཅིག་ཞིབ་པོ་བཟོ་ཡས་དང་དེ་ནང་བཞིན་ད་སྐྱོ་མ་ནང་བཞིན་ཆགས་ཡས་དེ་ལ་ཡིན་གཅིག་མིན་གཅིག་ཁུ་བ་དེ་དགོས་ཀྱི་རེད། བྱས་ད་ཁུ་བ་དེ་དུམ་བུ་གཅིག་བྱས། ད་དུམ་བུ་གཅིག་དེ་སྟོང་ཆ་དགོས་ཀྱི་རེད། སྟོང་ཆ་མེད་པས་ན་ཨ་ནི་ཁ་ལག་མཆོད་བསྡད་པ་དེ་ཚང་མ་པ་དེ་ཕོ་བ་དེ་བར་དུ་བྱས་པས་ན་ཁ་ལག་ཚང་མ་འགུལ་སྐྱོད་བཏང་ས་ཁྱོན་ནས་མེད་པ་རེད་བ། དེ་ན་དཔེ་འདྲ་བོ་བཞག་ན་ཧ་ཡང་ཅིག་ནང་ལ་ཨ་ལུ་ཞོག་ཁོག་ཏག་ཏག་བྱས་པའི་ལུས་ལུས་བྱས་པས་ན་ཨ་ནི་བཙོས་པས་ན་ཨ་ནི་དགའ་རོགས་ནས་ཆུ་ཚང་མ་མར་ཐོན་ཕྱིན། ཨ་ནི་ཞོག་ཁོག་སྟོད་ལ་ཡོད་པ་དེ་ཚོ་ཁྱོན་ནས་མ་ཚོས་པ་བྱས་འོག་དེ་ཚོས་ད་ར་ཆུ་སྒང་དེ་ལ་མ་ཚོས་བསྡད་འདུག་བ། དེ་ནང་བཞིན་ང་རང་ཚོ་ཕོ་བའི་ནང་ལ་སྟོང་ཆ་མེད་པས་ན། གཡོ་འགུལ་བྱས་ཀྱི་ད་རླུང་གི་གཡོ་འགུལ་བྱས་ནས་ཨ་ནི་ཆ་སྙོམས་ཀྱི་ཨ་ནི་ཟས་འཇུ་ཡས་ཀྱི་དེ་བྱ་བ་བྱས་ལ་ཨ་ནི་གནོད་སྐྱོན་ཞེ་པོ་བཏང་གི་རེད། དེ་སོང་ཙང་ཁ་ལག་ཏག་ཏག་མཆོད་དེ་ཡག་པོ་ཡོད་མ་རེད། ད་ང་རང་ཚོ་གི་དེ་མིའི་ལུགས་སྲོལ་ལ་ཅིག་ཁ་ལག་ཞིམ་པོ་ཡིན་ན་ཏག་ཏག་མཆོད་ཀྱི་འདུག་བ། རྒྱགས་ཚད་མཆོད་དེ་ད་དེ་ཟས་ཚོད་མ་རན་པར་ད་དེ་ཡིན་གཅིག་མིན་གཅིག་ཅིག་གི་གལ་ཆེན་པོ་རེད། དེ་དགོངས་བཞེས་གནང་རོགས་གནང་། ཁ་ལག་ཞིམ་པོ་ཡོད་ན་རེད། ཞིམ་པོ་མེད་ན་རེད། གང་ཅི་དེ་ཚད་དུ་མཆོད་དགོས་ཀྱི་རེད། ད་ག་ཚོད་ན་ཁོ་འཕྲུལ་འཁོར་དེ་ལས་ཀ་བྱེད་དགོས་རེད་བ། ད་དེ་ཕོ་བ་གཅིག་པོ་མ་རེད། ད་ཕོ་བའི་གཞུག་ལ་དེ་དོན་ལྔ་དང་སྣོད་ལྔ་ཚང་མ་ལས་ཀ་བྱེད་དགོས་རེད། ད་མཆིན་པ་ལས་ཀ་བྱེད་དགོས་རེད། ད་མཆེར་པ་ལས་ཀ་བྱེད་དགོས་རེད། སྙིང་ལས་ཀ་བྱེད་དགོས་རེད། ད་གློ་བ་ཡིན་ན་དབུགས་བཏང་ཡས་ད་ཅིག་ཡོད་རེད་བ། ད་ཚང་མ་ལས་ཀ་བྱ་བ་བྱས་པའི་དུས་ཚོད་རེད་བ། དེའི་སྐབས་ལ་ཨ་ནི་ཟུངས་འདྲ་བོ་དེ་གང་ག་མེད་པ་སྟོང་པ་རང་གྱུར་བས་ན་དང་པོ་དེ། འཕྲུལ་འཁོར་དེ་སྐྱོན་ཤོར་ཟེར་ན་གང་ཅི་ད་ཕོ་བ་ཡིན་ན་རེད་ཚང་མ་ལ་གནོད་སྐྱོན་བཏང་གི་རེད། ཡང་སྒོས་དེ་རླུང་ལ་སྐྱོན་བཏང་གི་རེད། ང་རང་ཚོ་རླུང་དེ་མར་འཕར་ཡོང་གི་རེད། ད་མེ་མཉམ་རླུང་ཡིན་ན་རེད། སྲོག་འཛིན་རླུང་ཡིན་ན་རེད། ད་འདི་ཚོ་ད་རླུང་དེ་དེ་བྱས་ན་བ་ཨ་ནི་གཟུགས་པོ་ནང་ལ་ཨ་ནི་རླུང་དེ་འཁྲུགས་པ་ཡིན་ན་ཨ་ནི་ཡང་ཁྲག་སྐྱུག་དང་ཅིག་མང་པོ་ཅིག་ལ་སྐྱོན་བཏང་གི་རེད། དེ་སོང་ཙང་ཟ་ཚོད་རན་པ་ཟེར་དེ་ད་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེ་དགོངས་བཞེས་ཅིག་གནང་རོགས་གནང་ཞུ་གི་ཡིན། ད་དེ་ནས་ཟ་སྟངས་ཅིག་ཡོད་རེད་བ་ད། ད་ཟ་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ད་ཞོགས་པའི་གི་ཞོགས་ཇ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ཞོགས་པའི་གི་ཞོགས་ཇ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གང་ལགས་ཟེར་ན། ཁ་སང་དགོང་དག་མཆོད་བཞག་པའི་ཞལ་ལག་ད་ཆུ་ཚོད་7པ་8པ་ལ་ག་ཚོད་མཆོད་པ་ཡིན་ན། དེ་ཞོགས་པའི་གི་ཆུ་ཚོད་8པ་9པ་བར་དུ་ད་འདི་འཇུ་ཡས་དེ་འཇུ། དྭངས་སྙིགས་དབྱེ་བ་ཕྱེ་ཡས་དེ་ཅིག་ཚང་མ་ཚར་ནས་ད་ཡར་ག་ཁྲག་ལ་ཕྱིན་འདུག་ག་མ། རྒྱུ་མ་དང་ལོང་ནང་ལ་མར་ཆ་ཚང་ཕྱིན་ཆུ་ཚང་པ་ད་ཕོ་བ་སྟོང་པ་སྟོང་རྐྱང་རེད། དེ་སོང་ཙང་ད་དེའི་སྐབས་དེ་ལ་ཨ་ནི། ཞལ་ལག་ཁྱོན་ནས་ཡར་ཞོགས་པ་ཡར་བཞེངས་ནས་ཞལ་ལག་མ་མཆོད་པ་ཡིན་ན་ཨ་ནི། ཡང་འདི་རེད། ད་འཕྲུལ་འཁོར་དང་མ་སོང་ན་ལས་ཀ་བྱེད་འགོ་བཙུགས་པ་རེད་དེ། ཡིན་ན་ལས་ལས་ཀ་བྱེད་ཀྱི་ད་རྒྱུ་འདྲ་བོ་དེ་གང་ག་མེད་པ་ཆགས་འདུག་བ། དེ་སོང་ཙང་ཞོགས་པའི་ཞོགས་ཇ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ཞོགས་པའི་ཞོགས་ཇ་དེ་ཡིན་གཅིག་མིན་གཅིག་ཕྱུག་པོ་མཆོད་དགོས་རེད། ད་ཕྱུག་པོ་ཟེར་ན་བ་སྤུས་དག་པོ་བྱེད། ད་ཞོགས་ཇ་དེ་ག་འདྲ་ཅིག་མཆོད་དགོས་རེད་ཟེར་ན་ཞོགས་པའི་ཞོགས་ཇ་དེ་ཞལ་ལག་སྣུམ་ཡོད་པ་དང་ཏོག་ཙམ་ཞག་ཡོད་པ་ཞལ་ལག་དེ་མཆོད་དགོས་ཀྱི་རེད། ཞལ་ལག་དྲོ་པོ་མཆོད་དགོས་ཀྱི་རེད། གྲང་མོ་མིན་པ་བྱས། ཨ་ནི་དེ་ནང་ནས་དམིགས་བསལ་གྱི་ད་ཞལ་ལག་དེ་ནང་ལ་ཁ་ཚ་ད་ནུས་པ་སྣུམ་པ་དང་ཨ་ནི་རོ་ད་ཡིན་ན་རོ་ཡིན་ན་མངར་བ་འདྲ་བོ་དེ་འདྲ་ད་དེ་ཚོའི་གྲས་དེ་མཆོད་དགོས་ཀྱི་རེད་མ་གཏོགས་ཞོགས་པའི་ཕོ་བ་སྟོང་པ་སྟོད་སྟོང་མ་ཡིན་ན་ལ་ཞལ་ལག་དེ་ཨ་ནི་ཅིག་སྐྱུར་མོ་འདྲ་བོ་དང་ཅིག་སི་པན་ཁ་ཚ་བོ་འདྲ་བོ་དང་ཅིག་ཇ་ཀོ་ཕི་འདྲ་བོ་དང་དེ་འདྲ་མཆོད་པས་ན་ཕོ་བ་དེ་ལ་ཞེ་པོ་ཅིག་གནོད་ཀྱི་རེད། ཁ་ཚ་ཁོ་ཁོ་སྟོང་པ་སྟོང་རྐྱང་རེད་བ། དང་པོ་དེ་ལ་ཞལ་ལག་དེ་ཞེ་རགས་པ་ཅིག་ལ་ནུས་པ་སྣུམ་པ། ཆུ་ཚོད་ད་ཞག་རྩི་ཡོད་པ་སྣུམ་སྣུམ་དང་དེ་འདྲ་ཡོད་པ་ཅིག་མཆོད་དགོས་ཀྱི་རེད། གང་ལ་རྒྱུ་མཚན་གང་ལ་ཟེར་ན་ཕོ་བ་སྟོང་པའི་སྒང་ལ་ཞོགས་པའི་སྔ་པོ་སྔ་རྐྱང་ལ་ཅིག་ཤིང་ཏོག་ཁུ་བ་འདྲ་བོ་དང་། ཅིག་ད་ལྟ་ད་འདི་བས་ལ་ལི་མོན་ལབ་འདུག་ལི་མོན། དེ་སྐྱུར་མོ་དེ་འདྲས་ཀྱི་ཨ་ནི་རིགས་སུ་མཆོད་པ་དང་། ད་ནང་བཞིན་སི་པན་འདྲ་བོ་དེ་འདྲས་མཆོད་པས་ན། དེ་གི་ཕོ་བའི་ནང་གི་པགས་པ་སྦྱོར་བ་ནང་ལོགས་པགས་པ་ཆེ། པགས་པ་དེ་སྲབ་སྲབ་ཞེ་པོ་ཅིག་རེད། ང་རང་ཚོ་ཁའི་ནང་གི་འདི་ནང་བཞིན་པགས་པ་ཤིན་ཏུ་སྲབ་སྲབ་ཡོད་རེད། དེ་ཚང་མ་སོབ་པོ་ཞེ་པོ་རེད། ག་ཟེར་ན་ཁ་ས་མཆོད་ཚར་བའི་ཞལ་ལག་ཚང་མ་ཕྱིན་ཚར་ནས་ཡོད་མ་རེད། ད་སྟོང་པ་སྟོང་རྐྱང་རེད་བ། བྱས་ཙང་དང་པོ་ལྟར་སྐྱུར་མོ་དང་དེ་འདྲའི་རིགས་དེ་ཕྱིན་པ་ཡིན་ན། སྐྱུར་མོ་དང་རོ་ཚ་བ་དེ་ཚོ་གི་པགས་པ་དེ་གི་པགས་པའི་རྩི་དེ་མར་རྩི་ལ་གནོད་པ་སྐྱེལ་གྱི་རེད། དེ་སོང་ཙང་རྩི་ལ་གནོད་པ་བསྐྱལ་བས་ན་ཨ་ནི་ཞུ་བ་ནི་ག་རོ་ག་རོ་ནས་ཨ་ནི་མང་པོ་དེ་བྱས་པས་ན་ཨ་ནི་རྩི་དེ་འདི་བྱེད་པ་རེད། ཁ་ཚ་མར་ཟས་ཟས་དུས་དང་ཨ་ནི་པགས་པ་ལ་པགས་པ་སྐམ་པོ་ཆགས་ཡ་དང་ཨ་ནི་པགས་པ་ལ་གནོད་སྐྱེལ་ཡ་དེ་དེ་སོང་ཙང་ད་དེ་གི་ན་ཚ་མང་པོ་བཟོ་གི་རེད། དེ་ཞུ་བ་ཕལ་ཆེར་སང་ཉིན་འདི་བརྙན་འཕྲིན་འདི་གཞུག་མ་དེ་ལ་ངས་འགྲེལ་བཤད་རྒྱག་གི་ཡིན། དེ་སོང་ཙང་ད་ཞོགས་པ་དེ། ཡིན་གཅིག་མིན་གཅིག་ཞལ་ལག་དེ། ཟས་རོ་ག་ཚོད་ནུས་པ་སྣུམ་པ་ཟས་དེ་ག་ཟེར་ན་དཔེར་ན་ཞོགས་ཇ་འདྲ་བོ་ཡིན་ན་བག་ལེབ་ཚ་བོ་བག་ལེབ་གྲང་མོ་ནམ་ཡང་མཆོད་རྒྱུ་ཡོད་མ་རེད། དེ་ན་ན་བག་ལེབ་དེ་བྱུང་ན་ཕྱེ་སྨན་རྒྱབ་སྐྱོར་བག་མེད་བག་ལེབ་དེ་ཞེ་དྲག་མཆོད་རྒྱུ་ཡོད་མ་རེད། ཕྱེ་སྨན་དེ་གཞུག་གུ་ཁ་ལག་འཇུ་ཚར་བའི་གཞུག་གུ། ད་བོད་པའི་སྨན་གཞུང་ནང་འདི་བཤད་པ་རེད། ད་རོ་དྲུག་ནང་ནས་ཟས་འཇུ་ཚར་བའི་གཞུག་གུ། ཟས་རོ་དྲུག་དེ་རོ་གསུམ་ལ་ཕར་འགྱུར་འགྲོ་གི་རེད། བྱས་ཙང་ད་སྐྱུར་མོ་མཆོད་པས་ན་སྐྱུར་མོ་དེ་སྐྱུར་མོ་རང་འཇགས་བསྡད་ཀྱི་རེད། ད་འདི་བསྡད་པ་ཚིག་མ་རེད། སྐྱུར་མོ་དེ་ཤུགས་ཆེན་པོ་ཞེ་པོ་ཆགས་རེད། ག་ཚོད་ཟས་འཇུ་ཚར་བའི་གཞུག་གུ་སྐྱུར་མོའི་ནུས་པ་དེ་ཚང་མ་ཚུར་བཏོན་ནས་སྐྱུར་མོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། ཕལ་ཆེར་ཉིས་ལྡབ་གསུམ་ལྡབ་དེ་ནུས་པ་དེ་ཤུགས་ཆེ་ཆགས་ཡོང་གི་རེད། དེ་སོང་ཙང་ཞོགས་པའི་གི་འདི་ག་ཚོད་རེད་དེ། ཕྱེ་སྨན་འདྲ་བོ་ཅིག་བྱས་ནས་དཔེར་ན་འདི་འདྲ་བརྒྱབ་པ་ཡིན་ན་རེད་ན་བག་ལེབ་འདྲ་བོ་ཕྱི་རྒྱལ་བག་ལེབ་འདྲ་བོ་ཡིན་ན་སྐྱུར་མོ་ཡོད་པ་དང་ཅིག་ཉི་མ་མང་པོ་ཕྱིན་བསྡད་པ་འདི་འདྲ་བྱས་པ་ཡིན་ན་ཁོ། དེ་ཁ་ཚ། བོད་པའི་སྐད་དུ་མ་ཕབ་འདྲ་བོ་དེ་བརྒྱབ་བཞག་རེད་བ། ཕྱེ་སྨན་བརྒྱབ་བཞག་རྒྱུ་དེ་ཨ་ནི་ལངས་ཡོང་དུས་ནི་སྐྱུར་མོ་ཆགས་ཀྱི་རེད། དེ་སོང་ཙང་ཞོགས་པ་དེ་བག་ལེབ་དེ་ཡིན་གཅིག་མིན་གཅིག་ཚ་བོ་བྱས། ད་བག་ལེབ་སྒང་ལ་ག་རེ་མཆོད་དགོས་བསམ་བྱུང་ན་ཨ་ནི་མར་བྱུགས་ནས། ད་མར་དེ་ག་ཚོད་ནུས་པ་སྣུམ་པ་རེད་བ། མར་དེ་གི་ཨ་ནི་མ་གི་པགས་པ་སྐམ་པོ་དང་པགས་པ་ཅིག་སྟོང་པ་སྟོང་རྐྱང་དེ་ལ་འདི་ལ་ཕན་གྱི་རེད། ཨ་ནི་མར་དེ་གི་རླུང་ལ་ཞེ་པོ་ཕན་གྱི་རེད། ད་མ་གི་ཕོ་བ་སྟོང་པ་ཡོད་དུས་མེ་མཉམ་རླུང་དེ་ལས་ཀ་ཞེ་པོ་ཆེ་རེད། རླུང་དེ། ཨ་ནི་དེ་གི་ཆུ་དྭངས་པ་ཨ་ནི་ཁ་ཤས་ཀྱི་ཁ་ལག་མ་ཟས་ནས་དབྱང་སྟོང་རྒྱག་ཞིག་འདུག་བ། གྲོད་པ་ལྟོགས་ཡོང་དུས་དབྱང་སྟོང་རྒྱག་ཡ་ལ་སོགས་པ་ཅིག་འདྲ་མ་རེད་ཆུ་དང་དེ་དེ་དུས་ག་རེ་ཟེར་བ་ཟེར་ན་རླུང་དེ་དེ་ཆུ་བ། ཨ་ནི་ཁ་ཤས་ཡང་ཕོ་བ་སྟོང་པ་ཡོང་དུས་ཙམ་པ་ལམ་སང་ཅིག་ཟས་འདྲ་བོ་ཅིག་མ་ཟོས་ན་ཡང་ཕོ་བ་ན་ཡ་འདྲ་བོ་དང་ཅིག་མ་བདེ་ཡ་འདྲ་བོ་ཅིག་ཡོང་ཡ་འདུག་བ། དེ་མ་གི་ག་རེ་ཟེར་བ་ཟེར་ན་མི་སྲིན་ཁོ་ཕྲུ་གུ་དེ་ལས་ཀ་བྱེད་དགོས་རེད་དེ། དེ་ནང་ལ་ལས་ཀ་བྱེད་ཀྱི་རྒྱུ་འདྲ་བོ་ཅང་མེད་དུས་ཙམ་ཨ་ནི་དེ་གི་ཁ་ཤས་ཀྱི་དབྱང་སྟོང་རྒྱག་ཡ་དང་ཅིག་ཕོ་བ་མ་བདེ་བ་བྱེད་དེ་གཙོ་བོ་རླུང་དེ་བྱེད་དགོས་རེད་ད། དེ་སོང་ཙང་ཞོགས་པ་དེ་ཨ་ནི་བག་ལེབ་སྒང་ལ་ཡ་ཨ་ནི་མར་འདྲ་བོ་བྱུག་ཡང་མིན་ན་ཕྱི་རྒྱལ་དེ་བ་ལ་སྣུམ་བྱུག་སྣུམ་ཨོ་ལིབ་ཟེར་ད་དུང་སྣུམ་དེ་བླུགས་འདུག་ཨ། དེ་བྱས་ཨ་ནི་དེའི་སྒང་ལ་བྱུང་ན་སྦྲང་རྩི་བླུགས་པ་རེད། ད་སྦྲང་རྩི་དེ་རོ་མངར་ར་རེད་བ། དེ་སོང་ཙང་ད་དེ་དཔེར་ན་ཞོགས་ཇ་ར་སྤུས་དག་རེད། ད་དེ་མིན་པའི་གི་ཞོགས་ཇ་ཨ་ནི་ཡང་ཞོགས་པའི་འོ་མའི་ནང་ལ་ད་དེ་བས་ལ་སི་རི་ཡལ་ལབ་འདུག་ཨ། ད་ང་ཚོའི་ནང་ཕ་ནི་ཕ་ནི་གྲོ་ཆག་ཡིན་ནི་ལེན་ཡོང་། ད་གྲོ་ཆག་འདྲ་བོ་ད་དེ་འདྲའི་གང་བྱས་དེ་འདྲའི་གི་ཨ་ནི་འོ་མའི་ནང་བླུགས་ནས་དེ་བྱས་དང་ཨ་ནི། ད་འབྲས་འོ་མའི་ནང་ལ་བཙོས་བཞག་རྒྱུ་ད། ཕྱི་རྒྱལ་དེ་བས་ལ་ནི་པུ་ཌིང་ནི་ལབ་འདུག་ཨ། རྒྱ་གར་དེ་བས་ལ་ནི་ཁིར་ལབ་འདུག་ད་དེ་འདྲ་བོ་ནང་ལ་ད་ད་ལྟ་དེ་དེ་ཚོའི་གྲས་ལ་གང་བྱས་འོ་མའི་ནང་ལ་བཙོས་ནས་ད་འོ་མ་དེ་ཡིན་གཅིག་མིན་གཅིག་ཚ་བོ་དགོས་རེད། ད་འོ་མ་ཚ་བོའི་ནང་ལ་མཆོད་པས་ན་འོ་མ་དེ་ལ་ཡང་ནུས་པ་སྣུམ་པ་དེ་ཡོད་རེད། ཁོ་ཚོ་འོ་མའི་གི་དེ་ནང་ལ་བཞག་ཡོད་རེད་བ། བྱས་ཙང་དེ་ཚོའི་གི་པགས་པ་དེ་ལ་གནོད་སྐྱེལ་གི་མ་རེད། ད་དེ་གལ་ཆེ་ཤོས་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་སྐྱུར་མོའི་རིགས་དེ་ཁྱོན་ནས་རང་མཆོད་རྒྱུ་ཡོད་མ་རེད། ད་ཤིང་ཏོག་འདྲ་བོ་དེ་འདྲ་ཡིན་ན་ཞོགས་པ་མཆོད་རྒྱུ་ཡོད་མ་རེད། ད་དེང་སང་ཕྱི་རྒྱལ་དེ་བས་ལ་བི་ཊ་མིན་སི་ཡིན་ན་ཅིག་ལབ་ནས་ད་ཞོགས་པ་ཁ་ཤས་ཀྱི་དེ་ད་དེ་ལེ་མོན་ཚ་བོ་བཏུང་ཡས་ད་ཆུའི་ནང་ལ་ལེ་མོན་ལི་མོན་བླུགས་ནས་ཧོཊ་ལེ་མོན་ལབ་འདུག་ད་དེ་འདྲའི་མཆོད་ཡས་དང་ཨ་ནི་ཡང་ཁ་ཤས་ཀྱི་ད་ཅིག་ཤིང་ཏོག་ཁུ་བ་སིན་ད་ག་ཚོད་རེད། ཚ་ལུ་མ་ཁུ་བ་དང་དེ་འདྲའི་འདྲ་མ་རེད། ངས་བྱས་ན་དེ་ཡག་པོ་བྱས་མ་རེད། ཞོགས་པའི་སྟོད་ཐུང་ལ་ཁོག་པ་སྟོང་པའི་སྒང་ལ་ཡིན་གཅིག་མིན་གཅིག་ཁ་ལག་སྣུམ་རྩི་དང་ཞག་རྩི་ཡོད་པ་ཅིག་མཆོད་དགོས་ཀྱི་རེད། ཁ་ལག་དྲོ་པོ་མཆོད་དགོས་རེད། དཔེ་ཁ་ཤས་ཞུས་ཡིན་པ་ད་ལྟ་བག་ལེབ་འདྲ་བོ་དེ་འདྲ་བྱས་སྦྲང་རྩི་དང་མངར་མོ་བྱས་ཨ་ནི་འོ་མ་དེ་རོ་མངར་མོ་རེད། ཨ་ནི་ད་ལྟ་བོད་དེ་བས་ལ་ནི་འོ་ཏོ་ལབ་ཀྱི་རེད། ང་ཚོ་ལུང་པ་དེ་ནི་འོ་མའི་ཏོ་ཟེར། འོ་མའི་ནང་ལ་འབྲས་བཙོས་འདི་ནང་ལ་ཨ་ནི་ཅིག་སྨན་སྣ་འདྲ་མ་འདྲ་བརྒྱབ་ནས་བཙོ་ཡ་བྱེད་པ་རེད། ད་དེ་གཞུག་མ་ང་གཅིག་བྱས་ན་འདི་སྤྱན་འབུལ་ཞུ་ཡིན་ད་ཞེ་པོ་ཅིག་ཡག་པོ་ཡོད་རེད་དེ། དེ་སོང་ཙང་ཨོ་ད་དེ་འདྲའི་རེད་དུ་མཆོད་དགོས་ཀྱི་རེད། ད་དེ་ནས་ཞོགས་ཇ་དེ་ཡིན་གཅིག་མིན་གཅིག་ཡག་པོ་མཆོད། ཁ་ཤས་ཞོགས་ཇ་མ་མཆོད་པ་བྱས་དེ་ཕྱི་རྒྱལ་དེ་བས་ལ་ན་ཀོ་ཧྥི་ར་བོ་བཏུང་། ཨ་ནི་ཁ་ཤས་ཀྱི་དེ་འདྲ་ཅིག་བག་ལེབ་དེ་འདྲ་ཀྲབ་ཀྲབ་དེ་འདྲ་ཁ་ཤས་ཟས་འགྲོ་གི་འདུག་བ། ད་འདི་གི་ཁྱོན་ནས་རང་འདང་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཁ་སང་ཆུ་ཚོད་8་པ་ལ་མཆོད་བཞག་པའི་ཞལ་ལག་དེ། གི་ཉིན་གུང་སང་ཉིན་གྱི་ཉིན་གུང་ཆུ་ཚོད་དང་པོ་12་དང་པོ་བར་དུ་ག་བ་ནུས་པ་འདང་གི་རེད། ཡོད་མ་རེད། ཁ་སང་ཆུ་ཚོད་ཞལ་ལག་ཚང་མ་རྫོགས་ཚར་རེད། ཁོ་ལེགས་ཉེས་དབྱེ་བ་ཕྱེ་ནས་ཚར་ཚར་རེད། དང་ཐོག་ཁོག་པ་སྟོང་པ་དེ་ནི་ཆུ་ཚོད་12་དང་པོ་བར་དུ་ཞལ་ལག་མེད་པ་ན་ཨ་ནི་དགོངས་པ་བཞེས་དང་། ཆུ་ཚོད་24་ནས་ཆུ་ཚོད་ཕལ་ཆེར་16་འདྲ་བོ་དེ་འདྲ་ཞལ་ལག་མེད་པ་བསྡད་པ་ན་ཨ་ནི། ཕྲུ་གུ་སྟོང་པའི་སྒང་ལ་ལས་ཀ་བྱེད་དང་པོ་གཟུགས་པོ་ལ་དཔེ་མི་སྲིད་གནོད་སྐྱོན་ཆེན་པོ་རེད། གཟུགས་པོའི་བཅུད་དང་ནུས་པ་དང་ཅིག་གང་ཅིའི་ཐོག་ནས་གནོད་ཀྱི་རེད། འདི་ཡག་པོ་མ་རེད། ཐང་མགྱོགས་པོ་ཆག་ཡ་དང་མི་ཨ་ནི་ལམ་སང་ཅིག་སེམས་པ་འབུ་སུ་ཐང་པོ་ཆག་ཡ་དང་ཁ་སང་ཁ་ལག་མེད་ན་རླུང་འཁྲུག་འགྲོ་གི་རེད། ད་རླུང་འདི་རླུང་འཁྲུག་པ་ཡིན་ན་ཨ་ནི་ཅིག་སེམས་པ་ཡིན་ན་དངངས་སྐྲག་སྐྱེ་ཡ་འདྲ་བོ་དང་ཅིག་ལས་ཀ་བྱས་པ་ཡིན་ན་འབུ་སུ་དོག་པོ་ཞེ་པོ་ཆགས་ཀྱི་རེད། དེ་མ་ཡོང་བའི་ཆེད་དུ་ཞོགས་ཇ་དེ་ཡིན་གཅིག་མིན་གཅིག་ཅིག་གི་སྤུས་ལྡན་ཅིག་མཆོད་དགོས་ཀྱི་རེད། ད་ཞོགས་ཇ་དེ་ག་ཚོད་བར་དུ་འདང་གི་རེད་ཟེར་ན། ཞོགས་ཇ་ཆུ་ཚོད་8་པ་མཆོད་པ་ན་ཆུ་ཚོད་11་12་ལ་གྲོད་པ་ལྟོགས་ཀྱི་རེད། ག་ཟེར་ན་ཉི་མའི་གུང་ལ་ལས་ཀ་བྱེད་ཕོ་བ་མེ་དྲོད་ཀྱི་ལས་ཀ་དེ་དཔེ་མི་སྲིད་ནུས་པ་ཤུགས་ཆེན་པོ་རེད། ག་ཟེར་ན། སེམས་ཀྱི་ལས་ཀ་ལུས་ཀྱི་ལས་ཀ་ཚང་མ་འགུལ་སྐྱོད་བཏང་གི་ཡོད་རེད། འགུལ་སྐྱོད་ག་ཚོད་བཏང་ངེས་ན་ཁོ་ཕྲུ་གུ་དེ་ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ཨ་ནི། ད་ཕོ་བ་མེ་དྲོད་ཀྱི་འཇུ་བའི་ནུས་པ་དེ་མགྱོགས་པོ་ཞེ་པོ་ཅིག་རེད། གཅིག་དེ་རེད། གཉིས་དེ། ཆུ་ཚོད་10་པ་གཞུག་དེ་བས་ལ། ཉི་མའི་གི་དྲོད་དེ་གི་ཨ་ནི་ཕོ་བའི་མེ་དྲོད་ལ་རྒྱབ་སྐྱོར་བྱེད་ཀྱི་རེད། སོང་ཙང་འདི་སོང་ཙང་ཨ་ནི་ཞལ་ལག་དེ་འཇུ་བའི་དེ་མགྱོགས་པོ་ཞེ་པོ་ཅིག་རེད། བྱས་ཙང་ད་དེ་ཆུ་ཚོད་8་པ་ལ་ཁྱེད་རང་ཚོ་གི་ཞོགས་ཇ་དེ་རྫིག་པོ་དང་ཅིག་ཡག་པོ་ཅིག་མཆོད་པས་ན་ཆུ་ཚོད་12་ལ་ད་དཔེ་གྲོད་པ་ལྟོགས་ཀྱི་རེད། ཆུ་ཚོད་3-4་ནང་ལ་ཚང་མ་འཇུ་ཚར་གྱི་རེད། ད་དེ་སོང་ཙང་ཨ་ནི་ད་འདི་ནས་གཉིས་པ་དེ་ག་རེ་ཟེར་ན་ཉིན་གུང་ཞལ་ལག་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་མཆོད་དགོས་ཀྱི་རེད། ད་ཉིན་གུང་ཞལ་ལག་དེ་ཕྲུ་གུ་དང་མ་སོང་ན་ལས་ཀ་ཤུགས་ཆེ་ཤོས་བྱས་པའི་སྐབས་དེ་ད་ཉིན་གུང་ཆུ་ཚོད་གང་བྱས་ཞོགས་པའི་ཆུ་ཚོད་9་པ་10་པ་ནས་ཨ་ནི་དགོང་དག་ཆུ་ཚོད་ད་5་པ་ཚོ་བར་དུ་ད་ལས་ཀ་བྱས་པའི་དུས་ཚོད་དེ་ཡོད་ན་མེད་ན་དེ་རེད། ད་དེའི་སྐབས་ལ་ཨ་ནི་ ལུས་ལས་ཀ་བྱེད་ཀྱི་ཡོད་རེད། སེམས་ལས་ཀ་བྱེད་ཀྱི་ཡོད་རེད། ད་བསམ་བློ་བཏང་ཡས་ད་སེམས་ཁྲལ་དང་དངངས་སྐྲག་དང་ད་སེམས་ཀྱི་བྱེད་ལས་མང་པོ་རེད་བ། སྤུས་ཡག་ག་ནི་བྱེད་ཡོང་མང་ཆེ་སྡུག་བསྔལ་རྐྱང་རྐྱང་རེད། གཅིག་འགྲིག་མ་སོང་། གཉིས་འགྲིག་མ་སོང་། གཅིག་དང་གཉིས་དང་གང་ཅི་སེམས་གང་ལ་གང་ཅི་ཅིག་དངངས་སྐྲག་རྐྱང་རྐྱང་ཅིག་སྒང་ལ་འཁེལ་དུས་ཙམ་པ་ཁོ་རླུང་གི་བྱེད་ལས་དེ་ཤུགས་ཆེན་པོ་རེད། བྱས་ཙང་ཞལ་ལག་འཇུ་ཡས་དང་ཅིག་དེ་ཚོའི་ནུས་པ་ཆེ་རེད། ཨ་ནི་ལུས་ཀྱི་ལས་ཀ་བྱེད་དུས་ཙམ་པ་ཨ་ནི་ཁྲག་གི་ནུས་པ་དང་བྱེད་དུས་ཙམ་པ་གཟུགས་པོ་འགུལ་སྐྱོད་བཏང་དུས་དྲོད་དེ་ཤུགས་ཆེ་རེད། དྲོད་ཤུགས་ཆེ་ཡོང་དུས་ཕོ་བའི་མེ་དྲོད་དེ་ཏོག་ཙམ་གང་ཅི་ཟས་འཇུ་ཡས་དེ་ལས་སླ་ཡོད་རེད། དེ་ནས་དེའི་སྒང་ལ་ག་རེ་ཟེར་ན་ཉིན་གུང་ཉི་མའི་གི་ནུས་པ་དེ་དཔེ་ཤུགས་ཆེན་པོ་རེད་ད། ཆུ་ཚོད་10་པ་ནས་5་པ་6་པ་བར་དུ་གང་ཅི་ཉི་མ་མར་ལ་མ་རྒས་བར་དུ་ཉི་མའི་དྲོད་དེ་ཤུགས་ཆེན་པོ་ཨ་ནི་ཕོ་བའི་མེ་དྲོད་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ལྟར་ཟས་འཇུ་ཡས་དེ་ཚོ་ཉིན་གུང་གི་ཞལ་ལག་དེ་ནུས་པ་ཅན་མཆོད་ཟེར་ཙམ་པ་ག་རེ་ཟེར་ན་ཞལ་ལག་ལྗིད་ཁོག་ཚ་བོ། བཅུད་ཆེན་པོ་དེ་ཚོ་ཉིན་གུང་མཆོད་དགོས་རེད། དཔེར་ན་ཤ་འདྲ་བོ་ཡིན་ན་རེད། སྒོ་ང་ཡིན་ན་རེད། ཕྱུར་ར་ཡིན་ན་རེད། སྲན་མའི་རིགས་སུ་གྱུར་པ། སྲན་མའི་རིགས་སུ་གྱུར་པ་དེ་ཉིན་གུང་མཆོད་པ་ཡིན་ན། ཁོ་ཁ་ལག་འཇུ་ལས་སླ་པོ་ཞེ་པོ་ཅིག་འཇུ་གི་རེད། ད་ཉིན་གུང་ཁ་ཤས་ཀྱིས་ད་དཔེ་དེ་ཟས་གབ་ཅིག་སྐོར་ལ་ཟ་སྟངས་མ་ཤེས་པ་ཟེར་དེ་རེད་བ། ཉིན་གུང་ཁ་ལག་ཐབས་ཆག་ཞེ་པོ་ཟོས་ནས་ཟས། ཅིག་ཁ་ལག་མགྱོགས་པོ་འདྲ་བོ་དང་འདི་ཁ་ལག་དཔེ་དེ་ག་ཚོད་ད་བཅུད་ལྡན་མེད་པ་ལས་སླ་བོ་དེ་འདྲ་མཆོད། འདི་ག་ལ་ཞོགས་ཇ་དེ་ཡག་པོ་མ་མཆོད་པ་བྱས། ཉིན་གུང་ཁ་ལག་ད་ཕྱི་རྒྱལ་དེ་ན་སྦོ་ཀ་དེ་ཡར་ལབ་དང་ཁོང་ཚོའི་ག་ཚོད་བག་ལེབ་ཀྲབ་ཀྲབ་དེའི་བར་རུ་ལ་ཅིག་ཚལ་འདྲ་བོ་དེ་ཤ་རུ་བླུགས་དེ་བྱས་ཨ་ནི་ཀོག་ཟས་འདྲ་བོ་ད་དེ་ཆུ་མངར་མ་རུ་དེ་འདྲ་བཏུང་གི་འདུག་བ། དཔེ་མི་སྲིད་གཟུགས་པོ་ལ་གནོད་ཆེན་པོ་རེད། ག་ཚོད་ལས་ཀ་བྱས་བསྡད་པའི་སྒང་ལ་ཕ་གིར་དེ་མེད་པ་དེ་ནུས་པ་སྤྲད་མཁན་གྱི་རྒྱབ་སྐྱོར་བྱེད་མཁན་གྱི་ད་དངོས་པོ་འདྲ་བོ་དེ་མེད་པ་ཡིན་ཙང་པ་དེ་འདྲའི་ཐོག་ནས་ཨ་ནི་དཔེ་མི་སྲིད་ནོར་འཁྲུལ་ཆེན་པོ་གནང་གི་འདུག་ད་ཉིན་གུང་དེ་ཞལ་ལག་དེ་རྫིག་པོ་ཞེ་པོ་མཆོད་དགོས་རེད། ཨ་ནི་བཅུད་ཆེན་པོ་ད་གང་ཅི་ཞལ་ལག་འཇུ་ཁག་པའི་རིགས་དེ་ཉིན་གུང་མཆོད་པ་ཡིན་ན། ཨ་ནི་ཉིན་གུང་དེ་དྲོད་དེ་གཟུགས་པོའི་དྲོད། ཨ་ནི་ཉི་མའི་དྲོད། ཨ་ནི་ལས་ཀ་དང་སེམས་དང་ལུས་ཀྱི་ལས་ཀ་བྱས་པའི་དུས་སུ་ཁ་ལག་གི་ཅིག་ནུས་པ་མ་ག་ཚོད་འཇུ་ཡས་ལས་སླ་བོ་ཨ་ནི་ནུས་པ་དེ་མགྱོགས་པོ་ཞེ་པོ་ཐོན་གྱི་རེད། དེ་གཅིག་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། ལས་ཀ་གལ་ཆེན་པོ་བརྩིས་ཞལ་ལག་ཡག་པོ་མ་མཆོད་ན་འདི་ནོར་འཁྲུལ་རེད་ད། ད་འདི་ལྐུགས་པ་ཟེར་འདི་རེད་ད། རྨོངས་པ་ཟེར་གཏི་མུག་ཟེར་འདི་རེད། དགོས་ཡས་གཙོ་བོ་དེ་མ་མཆོད་པ་དེ་ལས་ཀ་རྐྱང་རྐྱང་དངངས་སྐྲག་དེ་ང་ཟ་ལོང་མེད་འཐུང་ལོང་མེད་ཟེར་ནས། དེ་ཟ་ལོང་འཐུང་ལོང་མེད་ནས་ན་ཚ་བྱུང་ན་ག་རེ་བྱེད་དགོས་ད་ཁྱེད་རང་ཚོ། དེ་དགོངས་པ་བཞེས་གནང་དགོས་རེད། ཡིན་གཅིག་མིན་གཅིག་དུས་ཚོད་ལེན་དགོས་རེད། ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་དང་ཉུང་མཐའ་ལ་དགོས་རེད། ད་ཞལ་ལག་ལྷོད་ལྷོད་བྱས་ཨ་ནི་བསྡད་དུས་ཚོད་ཡག་པོ་བརྒྱབ་ཨ་ནི་ཚོར་བ་ཡག་པོ་བྱེད་དགོས་རེད། ཨོ་དཀོན་མཆོག་ཐུགས་རྗེ་ལ་ང་དེ་འདྲའི་གི་དཔེ་ཟས་ཟ་ཡ་གི་གོ་སྐབས་ཡག་པོ་རེད། འཛམ་བུ་གླིང་ལ་མི་དུང་ཕྱུར་མང་པོ་ལ་ཁ་ལག་མ་རག་པའི་དཀའ་ངལ་ཡོད་རེད། ང་བསོད་ནམས་ཆེན་པོ་ཡིན། ཨོ་ད་དེ་འདྲའི་གི་དགའ་བ་ཆོག་ཤེས་སྐྱེས། དགའ་བ་ཆོག་ཤེས་སྐྱེས་པའི་སྒང་ལ་ཨ་ནི་ངའི་ཟས་དེ་ངའི་གི་གཟུགས་པོའི་གི་ད་ཤུགས་རེད། ནུས་པ་རེད། འདི་གིས་ངའི་གི་ཚེ་ཟིན་གྱི་རེད། འདི་ངའི་ལ་སེམས་ལ་ནུས་པ་སྤྲད་ཀྱི་རེད་ཟེར་དེ་འདྲའི་གི་བསམ་བློ་ཡག་པོ་བཏང་ན་ང་ཚོ་བོད་པའི་ལུགས་སྲོལ་མི་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད་བ། དེ་ཚོ་ད་གང་བྱས་བསམ་བློ་བཏང་སྟེ་ཡག་པོ་དེ་ཉིན་གུང་ཞལ་ལག་དེ་སྤུས་དག་པོ་ཅིག་མཆོད་དགོས་རེད། ད་དེ་ནས་ཆུ་ཚོད་12་ལ་ཞལ་ལག་མཆོད་ན་ཆུ་ཚོད་4་པ་5་པ་ལ་གྲོད་པ་ལྟོགས་ཀྱི་རེད། ད་འདི་ཟེར་ཡ་ཆ་ད་འདི་མི་སྲིང་འཕྲུལ་འཁོར་དེ་ལས་ཀ་ག་ཚོད་མགྱོགས་པོ་བྱེད་དགོས་མེད་དེ་ནས་ཧ་གོ་རེད། ཆུ་ཚོད་ཕལ་ཆེར་5་པ་6་པ་ལ་ད་གྲོད་པ་ལྟོགས་ཀྱི་རེད། ཡང་ཡང་མགྱོགས་ག་ཚོད་ཁ་ལག་ག་ཚོད་ཀྱི་དཔེ་དེ་རྫིག་པོ་དང་མང་པོ་མཆོད་པ་ཡིན་ན་ཉིན་གུང་དེ་ག་རེ་ཟེར་ན་མེ་དྲོད་དེ་མགྱོགས་པོ་ལས་ཀ་བྱེད་ཀྱི་ཡོད་ཟེར། ད་དེ་རྟགས་དེ་བསྟན་དགོས་རེད། བྱས་ཙང་ཆུ་ཚོད་5་པ་6་པའི་བར་དུ་དེ་ལ་ཡང་ཞལ་ལག་ཆུང་ཆུང་ཅིག་མཆོད་དགོས་རེད། ཁ་སང་ད་དེ་ཞལ་ལག་ཚང་མ་འཇུ་ཚར་རེད། ཡག་ག་སྡུག་ག་དབྱེ་བ་ཕྱེ་ཚར་རེད། ད་ཡང་མགྱོགས་ཕོ་བ་དེ་སྟོང་པ་ཆགས་ཚར་རེད། ཆུ་ཚོད་5་པ་6་པ་ལ། ད་དེ་དུས་ཡང་རླུང་མེ་མཉམ་རླུང་དེ་ཡང་རླུང་དེ་ལས་ཀ་བྱེད་བསྡད་དགོས་རེད། དེ་སོང་ཙང་རླུང་དེ་གིས་ཡང་གཞན་དག་ལ་གནོད་མ་སྐྱེལ་ཆེད་དུ་ཡིན་གཅིག་མིན་གཅིག་ཅིག་འདི་མཆོད་དགོས་རེད། ཟས་ཆུང་ཆུང་ཅིག་ད་ཨིན་ཇི་དེ་བས་ལབ་ན་སི་ནེག་སི་ཟེར་ནས་ལབ་འདུག་ད་ཅིག་ཁ་ལག་ཆུང་ཆུང་འདྲ་བོ་དང་བག་ལེབ་འདྲ་བོ་ཡིན་ན་རེད། ད་དེ་བས་ལ་ག་རེ་ཨིན་ཇི་སྐད་ལ་ནི་བི་སི་ཀུད་ལབ་འདུག་ད་དེ་ཚོའི་འདྲ་བོ་དེ་ཏོག་ཙམ་མཆོད། འདི་མཉམ་དུ་ཅིག་གསོལ་ཇ་འདྲ་བོ་ཡིན་ན་ག་རེ་ཡིན་ན་ཅིག་བྱུང་ན་གྲང་མོ་མཆོད་རྒྱུ་ཡོད་མ་རེད། ཅིག་མཆོད་དེ་འདྲ་འདྲ་བོ་ཅིག་མཆོད་པ་ཡིན་ན་རླུང་དེ་ཏོག་ཙམ་མར་སྙོམས་ཡོང་གི་རེད། དེ་ནས་ད་དགོང་དག་ཞལ་ལག་དེ་རེད། ད་དགོང་དག་ཞལ་ལག་མཆོད་དུས་ཚོད་དེ་བྱུང་ན་ཆུ་ཚོད། ལྷ་རབ་བྱུང་ན་7་པ་དང་8་པའི་བར་དུ་མཆོད་དགོས་ཀྱི་རེད། དེ་ནས་མ་བྱུང་ན་ད་8་པ་དང་9་པའི་བར་དུ་མཆོད་ཐུབ་པ་ནི་ཡག་ཤོས་རེད། ད་འདི་ཡིན་གཅིག་མིན་གཅིག་ཅིག་གི་ཁ་ལག་དཔེ་རྫིག་པོ་བཅུད་ཆེན་པོ་དེ་འདྲ་མཆོད་དགོས་ཡ་ཡོད་མ་རེད། ད་འདི་ང་རང་ཚོ་དཔེ་གོ་རྟོགས་འདུག་ཨ། མི་མང་ཆེ་དགོང་དག་ད་ཞལ་ལག་ལྷོད་ལྷོད་བྱས་ད་དཔེ་དེ་ང་ཞེ་པོ་དཀའ་ཆེན་སྤྱིར་བཏང་ད་ཡག་པོ་རེད། ལྷོད་ལྷོད་ཡིན་ན་ཡང་ཁོ་གཟུགས་པོའི་འཕྲོད་བསྟེན་ལ་དེ་ཡག་པོ་མ་རེད། དགོང་དག་རྒྱགས་ཚད་མཆོད་ཨ་ནི་དཔེ་དེ་དེ་བར་དུ་བྱས་ཨ་ནི་ཉལ་བསྡད་རེད་བ། ད་གཟིམ་དུས་མར་ཉལ་སྡོད་དུས་ཙམ་པ་འཕྲུལ་འཁོར་ཚང་མ་ལས་ཀ་བྱེད་ཀྱི་ཡོད་མ་རེད་ད། སེམས་ད་ག་ནང་བཞིན་པ་ད་གཉིད་ཁུག་པའི་བར་དུ་ལ་གང་བྱས། དུས་ཚོད་འདིའི་རིང་ག་དུ་སེམས་ཀྱི་བྱེད་ལས་ཡོད་མ་རེད། དབང་པོ་ཚང་མ་སྒོ་བརྒྱབ་བཞག་རེད། མིག་གིས་མཐོང་གི་མ་རེད། རྣ་བས་ཐོས་གི་མ་རེད། གང་ག་ཚོར་བ་གང་ག་ཡོད་མ་དུས་ཙམ་པ་ལས་ཀ་བྱེད་ཀྱི་ཡོད་མ་རེད་བ། གཉིད་ལོག་པའི་རིང་ག་དེ། གཟུགས་པོ་འགུལ་སྐྱོད་བཏང་གི་ཡོད་མ་རེད། བྱས་ཙང་པ། དེ་ངས་ག་རེ་ལབ་པ་ཟེར་ན་ད། སྣུམ་འཁོར་ད་ཅིག་མོ་ཊ་ནང་བཞིན་རེད། ད་མོ་ཊ་འདྲ་བོ་ཡིན་ན། ཉི་མའི་གུང་ལ་རྒྱུག་དུས་ཙམ་པ་མོ་ཊ་བཏང་ནས་འགྲོ་དུས་ཙམ་པ། སྣུམ་དགོས་རེད་བ། མོ་ཊ་ཕ་གིར་པར་ཀིང་བྱས་ནས་མོ་ཊ་བཀག་ནས་བཞག་བཞག་དུས་སྣུམ་དགོས་ཡ་མེད་བ། ཁོ་ནང་བཞིན་ང་ཚོ་ཉལ་བསྡད་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་ད་ཅིག་ཁ་ལག་དགོས་ཡ་ཡོད་མ་རེད། ག་ཚོད་ཁོ། དབང་པོ་ལྔ་བཅས་ལུས་དང་སེམས་ཚང་མ་ལས་ཀ་བྱེད་ཡོད་མ་རེད། ཁོ་ཅམ་ཏིང་ངེ་བསྡད་བསྡད་རེད་བ། དེ་སོང་ཙང་དགོང་དག་ཞལ་ལག་དེ་བྱུང་ན། ག་ཚོད་ཡང་བ་དང་སླ་བ་མཆོད་དགོས་ཀྱི་རེད། ད་སླ་བ་དང་ཡང་བ་ཟེར་ན་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་ད་འཇུ་ལས་སླ་བོ་དེ་ཚོ། འབྲས་འདྲ་བོ་དང་ད་ང་རང་ཚོ་བོད་པས་ནི་བཞེས་ཐུག་མཆོད་ཀྱི་རེད་བ། ཐུག་པ་འདྲ་བོ་དེ་ཚོ་ད་དེ་ཚོ་འཇུ་ལས་སླ་བོ་རེད། ད་དམིགས་བསལ་གྱི་དགོང་དག་ཨ་ནི་ཉལ་དུས་ཙམ་པ་ད་གཟུགས་པོའི་ནུས་པ་མ་ཉམས་པ་དང་དམིགས་བསལ་དགུང་ལོ་བགྲེས་པ་དེ་ཚོ་ལ་ག་རེ་ཟེར་ན་བྱུང་ན་རུས་ཐང་། རུས་ཐང་ནང་ལ་ཨ་ནི་ཅིག་བཞེས་ཐུག་འདྲ་བོ་དེ་འདྲ་དང་ཅིག་བཞེས་འབྲས་འདྲ་བོ་དེ་འདྲ་དང་བཞེས་ཐུག་འདྲ་བོ་དང་ང་ཚོ་བོད་པས་ནི་རྩམ་ཐུག་ཟེར་བ་རེད་བ། འོ་ད་དེ་འདྲ་འདྲ་བོ་མཆོད་པ་ཡིན་ན། ད་དེ་འཇུ་ལས་སླ་བོ་རེད་ལ། ཨ་ནི་རུས་ཐང་དང་དེ་ཚོ་གི་ཨ་ནི་རྩམ་པ་འདྲ་བོ་ཡིན་ན་དཔེ་མི་སྲིད་ནུས་པ་ཡག་པོ་རེད། དཔེར་ན་ཞོགས་ཇ་འདྲ་བོ་ཡིན་ན་ང་ཚོ་མང་ཆེ་གི་རྩམ་ཐུག་བོད་པའི་ཇ་ཐུག་ནི་ལབ་ན་ཇ་ཐུག་དེ་དཔེ་མི་སྲིད་ཡག་པོ་རེད། ད་དེ་གི་ཆུ་ཚོད་3-4་དུས་ཚོད་ཡག་པོ་སྐྱེལ་གི་རེད། ཨ་ནི་ཅིག་གི་ཟས་ཀྱི་དེ་ཚོ་ཡག་པོ་རེད། རྩམ་པ་དེ་བོད་པའི་རྩམ་པ་དེ་གཟི་བརྗིད་ཆེན་པོ་རེད། ད་མཐོང་ཆུང་མ་གནང་མ་འདུག་བོད་པ་ཚོ། ཡིན་གཅིག་མིན་གཅིག་དེ་རྩམ་པ་དེ་མཆོད་གནང་དགོས་རེད། དེ་དཔེ་མི་སྲིད་དེ་ག་བ་ལ་གནོད་གི་མ་རེད། དཔེར་ན་གཅིན་སྙི་ན་ཚ་ཡོད་ཀྱོག་དེ་ཚོ་ལ་འབྲུ་རྩམ་ཡག་པོ་དེ་མཆོད་པ་ན་ཕལ་ཆེར་གནོད་གི་ཡོད་ས་མ་རེད། དེ་མིན་པའི་ད་ན་ཅིག་གང་ཟག་དེ་བག་ལེབ་དཀར་པོ་འདྲ་དེ་ཚོ་ཡིན་ན་གནོད་གི་འདུག་བ། འོ་འདུག་བྱས་ནས་ད་གང་བྱས། རུས་ཐང་འདྲ་བོ་དེ་འདྲ་བསྐོལ་གནང་། དེ་ནང་ལ་བྱས་ཨ་ནི་ཁ་ལག་དེ་གང་ཡང་ཨ་ནི་ཚལ་འདྲ་བོ་ཡིན་ན་ད་ཚལ་འདྲ་བོ་དེ་འཇུ་ལས་སླ་བོ་རེད། ད་ཡིན་ན་ཚལ་ཁ་ཤས་ཅིག་ཡང་ཅིག་ག་ཚོད་ད་རྩ་བ་ཡོད་པའི་གི་ད་ཚལ་དེ་ཚོ་མཆོད་རྒྱུ་མ་རེད། དཔེར་ན་ལ་ཕུག་འདྲ་བོ་དང་ཅིག་ཞོག་ཁོག་འདྲ་བོ་དེ་མ་གི་ཚལ་བ་རྩ་བ་ནས་འཇུ་ལས་འཇུ་ཁག་ཁག་ཡོད་རེད། དེ་སོང་ཙང་དེ་ཚོ་དགོང་དག་འདྲ་བོ་དེ་ཚོ་ཚལ་དང་ཅིག་འབྲས་ཐུག་འདྲ་བོ་དང་རྩམ་ཐུག་འདྲ་བོ་དང་གང་ཡང་ཡག་བྱས། ད་དེ་དགོས་པ་རྒྱུ་མཚན་དཔེ་ཅིག་ངས་ཞུ་ཡིན་ད། སྐྱབས་རྗེ་ད་ཐམས་ཅད་མཁྱེན་པ་རྒྱལ་བ་ཡིད་བཞིན་ནོར་བུ། དགོང་དག་གསོལ་ཚིགས་ཁྱོན་ནས་མཆོད་གནང་གི་མི་འདུག་ཨ། ད་དགོང་ཚིགས་རེད་འདུག་ཨ། དགོང་ཚིགས་གནང་གི་འདུག་ཨ། ཉིན་ལྟར་རྟག་པར་རེ་བཞིན། ད་ཞོགས་པའི་ཞོགས་ཇ་དེ་སྤུས་དག་པོ་ཞེ་པོ་ཅིག་མཆོད་ཀྱི་རེད་གསུང་གི་འདུག་ཨ། ད་འབྲེལ་ཡོད་དེ་ནི། ཨ་ནི་ཉིན་གུང་གསོལ་ཚིགས་དེ་དམིགས་བསལ་གྱི་དཔེ་ཐུགས་ལྷོད་ལྷོད་དེ་ཆུ་ཚོད་1་ཙམ་བཞུགས་གནང་དགོས་ས་རེད། ཕལ་ཆེར་དུ་དེ་ངས་ཞུ་དགོས་རྒྱུ་མཚན་ཁ་སང་སི་པེན་ལ་ཕེབས་དུས་ང་དེ་ཚོ་དེ་འདྲའི་ཐོག་ནས་ད་འབྲེལ་བ་བྱས་ནས་ཉམས་མྱོང་ཡོད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་ཉིན་གུང་གསོལ་ཚིགས་དེ་སྤུས་དག་པོ་དཔེ་དེ་དངོས་གནས་ཐུགས་ལྷོད་ལྷོད་ཞེ་པོ་ཅིག་མཆོད་ཀྱི་རེད། ད་དེ་མཁྱེན་གྱི་འདུག་བ། ཐམས་ཅད་མཁྱེན་པ་དེ་དངོས་ཡོད་གནས་ཚུལ་རེད་བ། དེ་འཕྲོད་བསྟེན་དང་གནས་ཚུལ་མ་གཏོགས་ཅིག་གི་དེ་ནང་པ་དང་ཅིག་ཟ་ཆོག་ཆོག་འདི་མ་རེད། ད་དེ་མིན་ཆོས་ཕྱོགས་ཐོག་ནས་དགོངས་ཚུལ་ཞུ་ཡ་དེ་རྒྱུ་མཚན་ཡོད་ཀྱི་རེད། དེ་ཡིན་ན་ཡང་གཙོ་ཆེ་ཤོས་དེ་འཕྲོད་བསྟེན་རེད་ཤག་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་ཡོད་རེད། དགོང་དག་ཉལ་དུས་ད་དམ་པ་ལྟོ་དེ་གི་དམིགས་བསལ་གྱི་བྱེད་ལས་ཡོད་མ་རེད་བ། ཟས་འཇུ་ཡ་དེ་ཅིག་ད་གལ་ཆེ་ཤོས་དེ་ཉིན་གུང་ཕྱག་ལས་གནང་བསྡད་པ་དང་དེའི་སྒང་ལ་མཁྱེན་ཙང་ནི་སྐྱབས་མགོན་རིན་པོ་ཆེ་གནང་ཡ་དེ་རྒྱུ་མཚན་ཕལ་ཆེར་ལྡན་པ་རེད་ཤག་བསམ་གྱི་འདུག་ད་དེའི་ནང་ནས་ཞལ་ལག་དེ་གང་ཅི་འཇུ་སླ་བོ་དེ་མཆོད་ཡ་དེ་གལ་ཆེན་པོ་རེད། དེ་ནས་ད་ཞལ་ལག་དེ་ཆུ་ཚོད་ཕལ་ཆེར་9་པའི་གཞུག་ལ་ད་མཆོད་ན་དེ་རྗེས་ལུས་ཐེབས་པ་རེད། རྒྱུ་མཚན་ག་རེ་ཟེར་ན། ཞལ་ལག་མཆོད་བསྡད་པ་དེ་མར་ཕྱིན་ཕོ་བའི་ནང་ལ་ད་མ་གིའི་ལས་ཀ་བྱེད་དུས་ཚོད་ཡོད་རེད། ག་ལེ་ག་ལེ་ལས་ཀ་བྱེད་མ་ད་ལས་ཀ་ཨ་མ་བྱེད་དུས་ཚོད་ཡོད་རེད་བ། ད་གཙོ་བོ་ལས་ཀ་བྱེད་དུས་ཚོད་དེ་ཆུ་ཚོད་10་པ་ཙམ་ནས་ནི་ཞོགས་པའི་གི་ད་ཆུ་ཚོད་3་པ་4་པ་བར་དུ་ད་ཕོ་བའི་གི་ལས་ཀ་བྱེད་དེ་རེད་ཤག་ད་དེའི་ལས་ཀ་བྱས་ནས་དེ་ནི་ད་ག་ཚོད་དུས་ཉལ་བསྡད་རེད་བ། ཉིན་གུང་ནང་བཞིན་མ་རེད། མགྱོགས་པོ་མགྱོགས་པོ་བྱེད་མ་རེད། ཁོ་ག་ལེ་ག་ལེ་བྱེད་དགོས་རེད་བ། ད་གཉིད་ཁུག་པའི་བར་དུ་ད་ཁོ་དྭངས་སིངས་དབྱེ་བ་བྱས་ཏེ་ཟས་འཇུ་ཡས་དེ། དེ་སོང་ད་དེ་ལས་ཀ་བྱེད་དུས་ཚོད་གཙོ་བོ་དེ་ག་རེ་ཟེར་ན། ཆུ་ཚོད་ཕལ་ཆེར་ད་ཉལ་ནས་ཆུ་ཚོད་10་པ་དེ་བས་ནས་ནི་འགོ་བཙུགས་པ་ནས་ཞོགས་པའི་ཆུ་ཚོད་4་པ་ཙམ་བར་དུ་འདི་བྱེད་དགོས་ཟེར། ནམ་རྒྱུན་ཆུ་ཚོད་2-3་ནང་ལ་ལམ་སང་འཇུ་འགྲོ་ཡས་དེ་མཚན་ནང་སྐོར་ལ་དུས་ཚོད་དེ་རིང་བ་དགོས་ཀྱི་རེད། བྱས་ཙང་ཆུ་ཚོད་10་པ་ཙམ་ནས་ཟིན་ཐུབ་པ་ཡིན་ན་ཡག་ཤོས་བྱས། འདི་ནས་ཆུ་ཚོད་4་པ་དང་5་པ་བར་དུ་འདི་ལས་ཀ་བྱེད་ཀྱི་རེད། དེ་ནས་5་པ་ནས་ཨ་ནི་ད་ཟས་ཀྱི་དྭངས་སྙིགས་དབྱེ་བ་ཕྱེ་འགྲོ་བ། ཡག་ག་ཡག་ག་དང་སྡུག་ག་དབྱེ་བ་ཕྱེ། ཨ་ནི་སྡུག་ག་ཚང་མ་ཞོགས་པའི་ཆབ་གསང་ལ་མར་འགྲོ་ཡ་དེ་ཡག་ག་དེ་ཁྲག་ནང་ལ་འགྲོ་དགོས། བྱས་ཙང་ད་འདིའི་དུས་ཚོད་འདིའི་སྐབས་ལ་གཉིད་ཁུག་མ་ཁུག་པ་བྱས་ཆུ་ཚོད་དང་པོ་གཉིས་པ་འདྲ་བོ་དེ་12་འདྲ་བོ་དེ་འདྲ་ལ་བསྡད། ད་ཅིག་ང་རང་ཚོ་དེང་སང་མི་མང་པོ་འདི་ཆོ་ད་ལྟད་མོ་ལྟ་ཡ་ད་ཅིག་བྱས་ནས་སོ་ཕ་སྒང་འདྲ་བོ་བསྡད། ད་གང་ཅི་གཟུགས་པོ་དེ་ལྷོད་ལྷོད་བྱས་ནས་ལས་ཀ་བྱེད་ཡའི་གོ་སྐབས་སྤྲད་ཀྱི་ཡོད་མ་རེད་བ། དེ་བར་དུ་ལ། ཁོང་ཚོས་ལས་ཀ་བྱས་བསྡད་བར་དུ་ལ་ང་ཚོ་ཐབ་ཚང་ནང་ལ་མ་བྱན་ཁ་ལག་བཟོས་པའི་བར་དུ་ལ་ཐབ་ཚང་ནང་ལ་ཅིག་རྙོག་དྲ་བཤད་ཅིག་ཅིག་རྙོག་ཅིག་བྱས་སོང་ན་ཁོ་མ་བྱན་གྱི་སྙིང་རྗེ་དེ་ལས་ཀ་མ་དེ། ཆུ་ཚོད་6་དེ་མ་བྱན་གྱི་ཐབ་ཚང་ནང་ལས་ཀ་བྱེད་པ་ནང་བཞིན་ཁོ་གོ་སྐབས་ཆ་ཚང་སྤྲད། ཁོ་རང་ཁོ་རང་ཁུ་སིམ་མེར་མ་བྱན་ལས་ཀ་བྱེད་བཅུག་པ་ཡིན་ན་མ་བྱན་གྱི་ཞལ་ལག་དེ་སྤུས་དག་པོ་ཞིག་བཟོ་གི་རེད་བ། ཏག་ཏག་ཅིག་ད་དེ་བར་དུ་གཅིག་བྱས་གཉིས་བྱས་མི་མང་པོ་འཛུལ་རྙོག་དྲ་བཤད་ནས་ཁོ་དུས་ཚོད་ལ་ཚར་གྱི་མ་རེད། ཨ་ནི་སྤུས་དག་པོ་ཅིག་བཟོ་ཐུབ་མ་ཐུབ། འོ་ད་དཔེ་འདི་ནང་བཞིན་རེད་ད། དེ་སོང་ཙང་ང་ཚོའི་གཟིམ་ཡས་དེ་སྐྱབས་མགོན་རིན་པོ་ཆེ་ཕྱག་ཚོད་ཕལ་ཆེར་7་པ་8་པ་ལ་གཟིམ་དགོས་རེད་ཟེར་དེ་འདྲ་གསུང་གི་འདུག་བ། ཕྱག་ཚོད་4་པ་དེ་ཡར་བཞེངས་གནང་ཡོད། ད་དེ་རྒྱུ་མཚན་ལྡན་པ་རེད། དེ་བར་དུ་ལས་ཀ་བྱེད་གོ་སྐབས་དེ་ལྷོད་ལྷོད་ཅིག་སྤྲད་ནས་ཞོགས་པའི་ཅིག་ཟས་དེ་ཚོ་ཡག་པོ་བྱུང་སྟེ་ཨ་ནི་ཞོགས་པ་ཡར་ལངས་དུས་ཕོ་བ་སྦོ་ཡས་དང་གང་བསྡད་རྒྱུ་དེ་འདྲ་ཡོང་མ་རེད། ཁ་སང་ཁོ་རང་ཁ་སང་དང་པོ་ཟ་དུས་ནས་རེད་པའི་ལྗིད་ཁོག་ཚ་བོ་དང་དེ་འདྲ་མ་མཆོད་པ་ཅིག་ཡང་པོ་མཆོད་པ་རེད་བ། དེ་སོང་ཙང་ཨ་ནི་ཞོགས་པ་ད་དམིགས་བསལ་དགོང་དག་ཞལ་ལག་དཔེར་ན་ད་རྒྱགས་ཚད་མཆོད་པའི་ནང་ནས་སྡུག་ཤོས་དེ་ག་རེ་ཟེར་ན་སྒོ་ང་ཤ་སྲན་མའི་རིགས་སུ་གྱུར་པ་ད་དེ་ཚོ་ཅིག་མཆོད། དེ་གང་ད་ཁ་ལག་གི་སྦྱོར་སྡེ་དེ་ཁྱད་མཚར་ཁྱད་མཚར་དེ་འདྲ་སྦྱོར་ནས་མཉམ་དུ་མཆོད་པ་ཡིན་ན་དཔེ་མི་སྲིད་ཀྱི་ཨ་ནི་ཕོ་བའི་གི་དེ་ཟས་བཅུད་ལས་ཀ་ལ་གནོད་སྐྱེལ་གྱི་རེད། ཨ་ནི་ཕོ་བ་ག་དུས་ན་ད་གིན་གོང་དུ་ཞུས་ནང་བཞིན་ཟ་ཚོད་རན་པ་ཟེར་ཏེ་ཕོ་བ་ཅིག་ཆ་ཤས་ཅིག་སྟོང་པ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། དེ་ན་འདི་དེ་མ་བཞག་པ་བྱས་ནི་དགོང་དག་དེ་འདྲ་རྒྱགས་ཚད་ཟས་པ་ཡིན་ན་མཚན་ནག་གུང་ལ་ཁྱོན་ནས་དེ་མ་བྱས་བྱས་ཨ་ནི་མཚན་ནག་གུང་ལ་གཉིད་ཡག་པོ་མ་ཁུག་བྱས་གཉིད་ཟང་ངེ་ཟིང་ངེ་ཁུག་ག་ཚོད་ན། ཁོ་ལས་ཀ་བྱེད་ཡས་ཀྱི་དེ་ནུས་པ་གསུམ་རླུང་མཁྲིས་བད་ཀན་གསུམ་དེ་བཀག་འགྲོ་གི་རེད་བ། ད་རྩའི་ནང་ལ་རྒྱུག་དུས་རྒྱུག་མ་བཅུག་ནས་བཀག་བཞག་རེད་བ། ཁོ་ཨིན་ཇི་སྐད་དུ་མ་སོང་ན་བྷ་ལོག་བྱས་བཞག་ནས། ཅིག་བཀག་ནས་བྱས་ན་བ་ཨ་ནི་དེ་ཨ་ནི་བ་ཚང་མ་གཅིག་གིས་གཅིག་ལ་གནོད་སྐྱེལ་གཅིག་གིས་གཅིག་ལ་གནོད་སྐྱེལ་ནས་ཨ་ནི། ཕོ་བ་འགག་པ་གཅིག་པོ་བཀག་པ་གཅིག་པོ་འགྲིག་གི་མ་རེད། དེ་ནི་རྒྱུ་མ་ལ་གནོད་སྐྱེལ་གྱི་རེད། རྒྱུ་མ་ནས་ལོང་ལ་གནོད་སྐྱེལ་གྱི་རེད། དེ་ནི་ཕར་མཁལ་མ་དང་གཅིན་པ་དང་གཅིག་ད་མང་པོ་ཅིག་ཡོད་རེད། དེ་ཚང་མ་ལ་ཕར་གནོད་སྐྱོན་ཐེབས་འགྲོ་གི་རེད། དེ་སོང་ཙང་། དགོང་དག་ཞལ་ལག་དེ་སླ་སང་མཆོད་ཉུང་སང་མཆོད། ཨ་ནི་ད་མི་དགེ་འདུན་པ་རྣམ་པ་ཚོ་ནས་མི་དགོང་ཇ་གནང་གི་རེད། དེ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་དགོང་ཇ་གནང་མཁན་ཚོ་གི་ཉིན་གུང་ཞལ་ལག་དང་ཞོགས་པའི་ཞོགས་ཇ་དེ་སྤུས་དག་མཆོད་དགོས་རེད། ད་ཡང་ཁ་ཤས་ཀྱིས་དགོང་དག་དགོང་ཇའི་ནང་ཞལ་ལག་དེ་ཡང་ཅིག་ཉིན་གུང་དང་ཞོགས་པའི་ཞོགས་ཇ་ཚོ་ཐབས་ཆག་ཐབས་འདྲ་དེ་མཆོད་པ་ཡིན་ན་ཨ་ནི་གཟུགས་པོའི་ནུས་པ་ལ་འདང་གི་མ་རེད། ད་གཟུགས་པོ་ལ་ནུས་པ་དང་ཤུགས་དང་ཅིག་དགོས་རེད་བ། སེམས་དང་ལུས་མ་ནི་དེ་འདང་གི་མ་རེད། ཡིན་གཅིག་མིན་གཅིག་ད་ཞལ་ལག་དེ་གལ་ཆེན་པོ་བརྩི་རོགས་གནང་། ཞལ་ལག་དེ་བྱུང་ན་སྤུས་དག་པོ་མཆོད་དགོས་རེད་ད། དུག་ལོག་རྫིག་པོ་གོན་དང་མིང་ཆེན་པོ་དེ་དགོས་རེད། དེ་ཡིན་ན་འདི་འདྲའི་གི་གལ་ཆེན་པོ་ཅང་མ་རེད། རྒྱན་ཆ་དང་ཅིག་འདྲ་མ་འདྲ་ང་ཚོ་ཁང་པའི་ནང་ལ་རྫིག་པོ་བྱས་ཏེ་དགོས་རྒྱུ་རེད། ད་མི་གི་དེ་འཇིག་རྟེན་པའི་གི་མི་གི་ད་ཆ་རྐྱེན་ཅིག་རེད། ཡིན་ན་ད་བསམ་བློ་བཏང་མཁས་པོ་ཡིན་ན་ད་འགྲོ་སོང་ཆེ་ཤོས་དེ་ག་པར་བཏང་བ་སང་ཁ་ལག་དེ་བཏང་དགོས་རེད། ཁ་ལག་བཏང་ཡིན་སོང་པ་ཅིག་འབུམ་དང་ཁྲི་དེ་འདྲ་ཁ་ལག་བཏང་དགོས་མེད་བ། ཁ་ལག་ཉོ་ས་ལ་སྤུས་དག་ཉེས་གཉིས་ཡོད་རེད། དེང་སང་ཁ་ཤས་ཨི་ཀོ་ལོ་ཇི་ནི་བི་ཨོ་ལོ་ཇི་ལབ་འདུག་བ། ད་རང་བྱུང་གི་རྫས། ང་རང་བོད་དུ་བ་ལ་ད་ལུད་ཟེར་འདུག་ལུད་དེ་ག་རེ་ལུད་ཟེར་བ་རེད་ན་སེམས་ཅན་གྱི་ལུད། ད་དེ་ཚོ་རང་བཞིན་གྱི་དེ་རེད། ད་དེང་སང་རྫས་སྦྱོར་ཟེར། Chemical fertilization ཟེར་འདུག་ད་དེའི་གྲས་དེ་ནི་བཅུད་ཡོད་མ་རེད། དེ་སོང་ཙང་ཞལ་ལག་ཏོག་ཙམ་གོང་ཙམ། ད་དཔེར་ན་ནམ་རྒྱུན་རྒྱ་གར་རེ་ལ་སྒོར་མོ་10་བྱེད་ཀྱི་ཡོད་ན། སྤུས་དག་ག་དེ་ཡོད་ན་སྒོར་མོ་15་ཤོར་ཡོད་ན་སྒོར་མོ་5་ཐེག་པ་ཆེན་པོ་ལ་ག་རེ་ཧང་སང་། དེ་གི་ཁྱེད་རང་ཚོ་སྤྲང་པོ་ཆོག་གི་མ་རེད། ཅིག་ཁྱད་པར་ཞེ་པོ་བཟོ་གི་མ་རེད་བ། ལྟོ་གོས་ལ། དེ་མིན་པའི་གཞན་དག་ལ་འགྲོ་སོང་ཆེན་པོ་བཏང་ཡ་དེ་བཞག་ནས་ཞལ་ལག་དེ་སྤུས་དག་པོ་གཟིགས་གནང་དགོས་རེད། འགྲོ་སོང་དེ་བཏང་སའི་འགྲོ་ས་ནོར་ཡོད་མ་རེད། ག་ཟེར་ན་ཞལ་ལག་གིས་ཁྱེད་རང་ལ་གཟུགས་པོ་ལ་སྲོག་སྤྲད་ཀྱི་རེད། སྟོབས་སྤྲད་ཀྱི་རེད། དེ་ནི་ནུས་ཤུགས་སྤྲད་ཀྱི་རེད། འདི་ལ་བརྟེན་ནས་བསམ་བློ་བཏང་ཡ་གི་གོ་སྐབས་དང་། ཚེ་རིང་བ། ཚེ་རིང་པོ་བསྡད་པ་ཡིན་ན་ཚེ་དེ་སྤུས་ལྡན་པོ། དཔེར་ན་ང་རང་ཆ་བཞག་ན། རྫིག་པོ་ཡིན་ཟེར་གྱི་མེད་དེ་ལོ་70་ཡིན་ད། ཡག་ཐག་ཆོད་ཡོད། གཟུགས་པོ་ཡག་ཐག་ཆོད་ཡོད། དེ་འདྲ་མ་འདྲ་ཅིག་བར་དུ་ལ་འདྲ་མ་འདྲ་ཟ་ཡའི་ལུགས་སྲོལ་ཞེ་དྲག་མེད་ད། སྐབས་དང་དུས་ལ་མ་ལྟོས་ཤིང་ཅིག་སོ་སོ་ཟ་ཡའི་དུས་ཚོད་དེ་ཏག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 ་ཟས། ཉལ་ཡའི་དེ་ཆུ་ཚོད་8་དེ་ཏག་ཏག་ཉལ་གྱི་ཡོད། དེ་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་ད་སྔ་མ་ང་ཚོ་ལོ་གཞོན་གཞོན་སྒང་ལ་ནོར་འཁྲུལ་མང་པོ་བྱས་ཡོད་དེ། ཕྱིས་སུ་ད་ཡ་སོ་སོ་ཡར་ཡར་ཡོང་དུས་ཨ་ནི་ཉམས་མྱོང་བསགས་ནས་དེ་བྱས་ཙང་ད་ལྟ་དགུང་ལོ་གཞོན་པ་འདི་ཚོ་ལ་ད་ལྟ་ང་རང་གི་མི་ད་ཕ་རྒན་གྱི་ད་ལྟ་དེ་ག་ཚོད་ད། བརྩེ་བའི་ཐོག་ནས་ཞུ་གི་ཡོད། གཉིད་དེ་ཡིན་གཅིག་མིན་གཅིག་གི་ཨ་ནི་ལྷོད་ལྷོད་ཡག་པོ་ཅིག་གཟིམ་གནང་དགོས་ཡ་དང་གཅིག་ད་འདི་སྤྱོད་ལམ་ནང་ལ་རེད་ད། ཨ་ནི་ཟ་ཡ་དུས་ཚོད་ཏག་ཏག་ཏག་ལ་མཆོད་དགོས་ཡ་དེ་ཚོའི་གྲས་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། གལ་ཏེ་ཞལ་ལག་དང་དེ་ཚོའི་གྲས་དེ་མཆོད་ཡ་དང་དེ་ཚོའི་གི་ཐོག་ནས་ནོར་འཁྲུལ་ཤོར་བ་ན་ཨ་ནི་ཕོ་བ་མེ་དྲོད་ལ་སྐྱོན་བཏང་གི་ད་གཙོ་བོ་འདི་རེད་ད། ཞལ་ལག་ད་ཞལ་ལག་ནོར་འཁྲུལ་ཟེར་བ་དེ་ཡང་གཞུག་མ་དེ་རེད་ད། ད་ད་ལྟ་སྤྱོད་ལམ་ནོར་ནས་ཅིག་ ཟ་ཡ་དུས་ཚོད་ལ་མ་འབྱོར་བ་བྱས། ཨ་ནི་ཟ་སྟངས་རྒྱགས་ཚད་ཟ་ཡ་དང་ཡང་མིན་ན་གྲོད་པ་སྟོང་པ་དེ་ད་དེ་ཚོ་སྤྱོད་ལམ་ནང་ལ་འགྲོ་གི་ཡོད་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འདི་བྱས། ཨ་ནི་དེ་ག་ཚོད་མཆོད་ཡས་ཀྱི་དུས་ཚོད་དེ་ཚོ་གལ་ཆེན་པོ་འདུག་ད་དེ་ཞོགས་པ་ནས་དགོང་དག་བར་གྱི་སྤྱོད་ལམ་དེ་རེད། ཟས་ཀྱི་སྤྱོད་ལམ་ཟ། ད་ཁ་ལག་ཟ་སྟངས་དང་དུས་ཚོད་ཏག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 ་ཟ་ཡས་སྤྱོད་ལམ་འདི་བྱས། ད་དེ་ནས་ཕོ་བ་མེ་དྲོད་ཀྱི་ད་སྤྱོད་ལམ་གཉིས་པ་དེ་ག་རེ་ནང་ཟེར་ན། ཕོ་བའི་གི་ནང་ཕོ་བ་དང་ཕོ་བ་གཙོས་པའི་ད་ད་ལྟ་ད་གིན་རི་མོ་དེ་གོ་འདུག་ད་ག་རེ་ཟེར་རེད། ད་ཕོ་བ་གི་ད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་པར་བསྟན་པ་ནང་བཞིན་ད་འདི་མཁལ་མ་དང་འདི་ཚོ་བྱས། ད་འདི་ནང་ལ་ཡོད་པའི་གི་དོན་ལྔ་དང་སྣོད་དྲུག་ཐམས་ཅད་ལ་མེ་གི་ནུས་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་ནུས་པ་དེ། ད་འདི་ཚོ་ཚང་མའི་ནང་ལ་ཨ་ནི། ཕོ་བ་མེ་དྲོད་ཀྱི་མེ་དེ་དྲོད་དེ་ཡག་པོ་མེད་པ་ན་འདི་གི་རྐྱེན་བྱས་ན་འདི་ཁྱེད་རང་འདི་ནང་ལ་ད་དེ་དོན་ལྔ་དང་སྣོད་དྲུག་ཟེར་དེ་ཡོད་རེད། ད་དོན་ལྔ་དང་སྣོད་དྲུག་རེ་རེ་འགྲེལ་བཤད་རྒྱག་མ་དགོས་ཟེར་ད་ས་དང་འདི་བྲིས་བཞག་འདུག་ཨོ་འདི་ཚོ་ཚང་མའི་གི་ནུས་པ་ཉམས་འགྲོ་གི་རེད་ད། ཨ་ནི་མེ་གི་ནུས་པ་དེ་མར་ཉམས་ཡོང་དུས་ཙམ་པ། ཁོང་ཚོའི་གི་ནུས་ཤུགས་དེ་དྲོད་དེ་མར་ཉམས་ཡོང་དུས་ཙམ་པ། ཨ་ནི་གཞི་ནས་ན་ཚ་རྐྱེན་འདྲ་བོ་ཚང་མ་འདི་ཆགས་དགོས། འདི་སོང་ཙང་ད་ད་ལྟ་འདིའི་གཡས་གཡོན་འདི་ཕོ་བ་དང་བྲང་ཁོག་ད་ཕ་འདི་དེ་གློ་བ་ཡོད་ས་ནས་གློ་བ་ནས་ད་དེ་ནས་གློ་བ་ནས་མར་འདུག་བྱས་ད་དེ་ནས་མར་དེ་ཚང་མ་དེ་ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱས་ནས་དྲོ་པོ་ཅིག་ཉར་དགོས་རེད། ཡིན་གཅིག་མིན་གཅིག་ད་དེ། དེ་ལ་འཁྱག་པ་སོང་པ་ཡིན་ན་ཨ་ནི་དེ་ནང་ལོགས་ལ་ཨ་ནི་ཕོ་བ་གི་མེ་དེ་ལ་སྐྱོན་ཤོར་གི་རེད། ད་ཕོ་བ་མེ་དྲོད་ད་དེ་ལྟར་མཁྲིས་པ་འཇུ་བྱེད་ཟེར་དེ་མཁྲིས་པ་འདུག་བ། མཁྲིས་པ་འཇུ་བྱེད་ཀྱི་ནུས་པ་དེ་མར་ཉམས་ཕྱིན་པ་ཡིན་ན་མེ་དེ་མར་སྐྱོ་བོ་ཆགས་པ་ཡིན་ན་ཨ་ནི་གཟུགས་པོའི་ནང་ལ་ཨ་ནི་ཟས་འཇུ་བའི་ཁ་གི་སྒང་ལ་ཨ་ནི་མཁལ་མའི་ནུས་པ་ཉམས་འགྲོ་ཡས། ཨ་ནི་ད་ནང་བཞིན་ད་རྒྱུ་ལོང་གི་ལས་ཀ་བྱས་ད་དེ་ཚོ་རྒྱུ་ལོང་གི་ལས་ཀ་ཉམས་འགྲོ་ཡས། ད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་དེ་དང་པོ་ཆགས་ཡས་རྐྱེན་འདི་རེད། ད་དེ་ན་ཚ་དེ་ཨ་ནི་ཁ་ཚ་རྒྱུན་རིང་ནད་མནར་བས་ན་རྒྱུན་རིང་ནད་ནི་ཕར་ན་ནས་ཏེ་ཏེ་ཏེ་ན་གི་ན་གི་ཁོ་སྡུག་ཏུ་སྡུག་ཏུ་བྱས་ཨ་ནི་ཤི་བོ་ཐ་མ་ཐ་མ་དེ་ལ་ཨ་ནི། ད་སྐྲན་དང་འབྲས་དང་ཅིག་ཟེར་འདུག་བ། ད་བོད་པའི་སྐད་ལ་སྐྲན་ལབ་ཀྱི་རེད། ཨ་ནི་འབྲས་ལབ་ཀྱི་རེད། ད་དེ་ན་ཚ་དེ་ཚོའི་གྲས་དེ་དབྱིན་ཇི་སྐད་ལ་ཊུ་མོར་ཡིན་ལབ་ཀྱི་འདུག་བ། ད་དེ་ཚོ་ཆགས་ཡས་དང་ད་དེ་ཐ་མ་ཐ་མ་ཀེན་སར་ཆགས་ཡས་དང་ད་རྐྱེན་གཙོ་བོ་དེ་དེ་ཚོ་གཙོ་བོ་དེ་ཚང་མ་འཁྱག་པའི་རྒྱུ་མཚན་གཙོ་བོ་དེ་འཁྱག་པ་རེད། བྱས་ཙང་ད་ཕོ་བའི་མེ་དྲོད་དེ་མེ་ཟེར་དེ་གལ་ཆེན་པོ་ཡིན་པ་མཁྱེན་པ་བྱས་ན་བྱས་ཙང་ད་གཟུགས་པོ་གི་ཕོ་བ་གཡས་གཡོན་དང་ཨ་ནི་རྒྱབ་གཞུང་རྒྱབ་དེ་ཚོ་ལ་འཁྱག་མ་བཅུག་ཡས་དང་ཅིག་བཞའ་ཚན་སྒང་ལ་བསྡད་རྒྱུ་དང་ཨ་ནི་ཅིག་ད་ས་རློན་པའི་སྒང་ལ་བསྡད་རྒྱུ་དང་ཨ་ནི་ཆུ་མཉམ་དུ་ལ་མང་པོ་བྱས། དམིགས་བསལ་དབྱར་ཁ་དེ་ཚོ་ཚ་བ་ཡོད་དུས་ཙམ་པ་ཨ་ནི་དུག་ལོག་མ་གོན་པ་ཉལ་ཡས་དང་མཚན་ནག་གུང་ལ་དམར་རང་མ་ཉལ་བསྡད་ཡས་དང་ཨ་ནི་ཉི་མའི་གུང་ལ་དུག་ལོག་ཀྲབ་ཀྲབ་ཅིག་བྱས། ད་དེ་ཚོའི་གྲས་དེ་སྤྱོད་ལམ་མང་པོ་བྱས། དེ་སྤྱོད་ལམ་དེ་ཚོའི་རྒྱུ་ལ་བརྟེན་ནས་ནང་ལོགས་མེ་དེ་ཆུང་ཆུང་ཆགས་ཡོང་གི་རེད། ཕོ་བའི་མེ་དྲོད་དེ་ཉམས་པ་ཡིན་ན་ན་ཚ་མང་པོ་བཟོ་གི་རེད། ཨོ་ཡ། ད་དེ་འདྲའི་འདྲ་བོ་དེ་ད་དཔེ་ཁ་ཤས་ཅིག་ཞུས་པ་ཡིན། ད་དེ་བཤད་ན་བཤད་ཚོད་མང་པོ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ག་ཚོད་འདི་ཟས་དང་སྤྱོད་ལམ་འདི་ལ་དུས་ཚོད་མང་པོ་བཏང་དགོས་ཀྱི་རེད། ཨ་ནི་ཡང་མང་པོ་བཤད་པས་ན་ལྷན་རྒྱས་ཚོ་ཉོབ་གནང་གི་རེད། ང་ལ་དུས་ཚོད་ཡོད་ན་ཡང་མི་མང་ལ་དུས་ཚོད་ཡོད་མ་རེད་བ། དེ་སོང་ཙང་ད་ད་ལྟའི་ད་དེ་ཟས་དང་སྤྱོད་ལམ་གྱི་ད་འགྲེལ་བཤད་འདྲ་བོ་དེ་འདི་འདྲའི་འདྲ་བོ་ཅིག་སྒང་ལ་ཆ་བཞག་ན་བཞག་བཞག་ན་བསམས་སོང་། ད་དེ་ནས། ཟས་སྤྱོད་ད་ཟས་དང་ཁ་ཚ་སྤྱོད་ལམ་ལོག་པ་ལ་བརྟེན་ནས་ཟས་ཟ་སྟངས་མ་ཤེས་པ་དེ་འདྲ་དེ་གཅིག་བྱས། ད་གཞུག་མ་དེ་ལ་ཨ་ནི་ཟས་ཀྱི་སྐོར་ལ་འགྲེལ་བཤད་རྒྱག་ཡིན། ད་ཁ་ལག་ག་རེ་ག་རེ་གིས་ཨ་ནི་ཕོ་བའི་མེ་དྲོད་ལ་སྐྱོན་བཏང་གི་རེད། ཟས་ག་འདྲ་ག་འདྲ་ཅིག་གིས་ཕོ་བའི་མེ་དྲོད་ལ་ཡར་རྒྱས་བཏང་གི་རེད། དེའི་སྐོར་ལ་འགྲེལ་བཤད་བརྒྱབ། ད་སྤྱོད་ལམ་ལོག་པ་དང་ཨ་ནི་ཟས་ཟ་སྟངས་ནོར་བ་རྐྱེན་ནས་ཨ་ནི་ཕོ་བའི་ནང་ལ་ན་ཚ་ག་རེ་ག་རེ་བཟོ་གི་རེད། ད་དམིགས་བསལ་གྱི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་གིན་སྔོན་མ་དེར་ཅིག་ལབ་ཡིན་བསམ་སོང་། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་རང་བཞིན་གྱི་ན་ཚ་ཁ་ཤས་ཅིག་མང་ང་ཡོང་དགོས་ཡ་ཅིག་འདུག་དེ་རྒྱུ་མཚན་གཙོ་བོ་དེ་ཟས་དང་སྤྱོད་ལམ་ལ་ལོག་པ་རེད། སྤྱིར་བཏང་རྒྱལ་ཁབ་ཚང་མའི་ནང་ལ་ཡང་ང་རྒྱལ་ཁབ་མང་པོའི་ནང་འགྲོ་མྱོང་། ད་དེ་འབོར་ཤུ་ཙམ་མེད། ད་ག་ས་ག་ལ་སླེབས་ཡོད་རེད། ད་ལོ་30་ནང་ལ་སྐོར་ར་མ་བརྒྱབ་པ་ས་མེད་རེད། ད་བརྒྱབ་ཡོད་རེད། ད་འཛམ་བུ་གླིང་ག་ལ་གང་འཚམ་ཅིག་སྐོར་ར་བརྒྱབ་ཡོད་རེད། ཉམས་མྱོང་ཞེ་པོ་བསགས་ཡོད་རེད། ལུང་པ་སོ་སོའི་ནང་ལ་ཟས་དང་སྤྱོད་ལམ་གྱི་འགྲོ་སྟངས་ཀྱི་ཐོག་ནས་ན་ཚ་དམིགས་བསལ་མང་ང་ན་ཡ་ཅིག་ལུགས་སྲོལ་ཞིག་འདུག་དཔེར་ན་ད་བོད་པའི་སྤྱི་ཚོགས་ནང་ལ་ན་ཚ་རྒྱུན་དུ་མི་མང་ཆེ་ད་སྲོག་སྐྱེལ་མཁན། ང་རང་ཚོ་བོད་པའི་གི་ད་སྲོག་འཕྲོག་མཁན་ན་ཚ་ཁག་ཅིག་འདུག་འདི་བོད་པའི་སྤྱི་ཚོགས་ནང་ལ་མང་ང་འདུག་རྒྱལ་ཁབ་གཞན་དག་ནང་ལ་ཏོག་ཙམ་ཉུང་ང་འདུག་ད་དཔེར་ན་དཔེ་འདྲ་བོ་བཞག་པ་ཡིན་ན། ཕོ་བའི་ན་ཚ་དེ་བོད་པའི་སྤྱི་ཚོགས་ནང་ལ་དཔེ་མང་པོ་རེད། ད་འདི་གཙོ་བོ་དེ་ཁ་ལག་རེད་ད། རྒྱུ་མཚན་གཙོ་བོ་དེ། ད་ད་ནང་བཞིན་གྱི་ད་ཕོ་བའི་ན་ཚ་མང་པོ་ཞེ་པོ་རེད། ད་དངོས་གནས་ད་དེ་གདན་ས་ཁག་ལ་མང་པོ་ཞེ་པོ་འདུག་སྐུ་ཞབས་ཁག་ཨ་ནི་གྲྭ་ས་ཁག་ལ་མང་པོ་འདུག་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་རེད། སློབ་གྲྭ་ནང་རེད། ད་གཙོ་བོ་དེ་ཁ་ལག་རང་ད་ཞལ་ལག་རང་རེད། ད་དེ་ནས་ན་ཚ་གཅིག་དཔེ་དེ་འབོར་ཆེན་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོང་ཡ་གཅིག་དེ་འདིར་ཤག་མཆིན་པའི་ན་ཚ་དེ། ད་མཆིན་པའི་ན་ཚ་ད་དེང་སང་ཡིན་ན་ཁོང་ཚོས་ཧེ་པ་ཊའི་ཊིས་A B C ཟེར་མང་པོ་ཞིག་འདུག་བ། ད་དེ་ཁ་ཤས་ཀྱིས་ད་འབུ་ནད་འབུ་བྷའི་རུ་སི་ལབ་དང་ཁོང་ཚོས་ནད་འབུ་དེ་ཚོ་ཅིག་ལབ་ཀྱི་ཡོད་རེད། ད་གདན་ས་ཁག་དེ་བས་ལ་ནད་འབུ་ཡོང་སའི་གི་གཞི་འདྲ་བོ་རྩད་གཅོད་པ་ནི་ཡོང་ས་ཞེ་དྲག་མེད་པ་ཡིན་ན་ད་གཙོ་བོ་ཐུག་ས་དེ་ཞལ་ལག་རེད་ཤག་འོ་ད་དེ་ཚོ་ཅིག་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། དེ་ནས། ད་ན་ཚ་གཅིག་བོད་པའི་སྤྱི་ཚོགས་ནང་ན་ཚ་མང་ཤོས་གཅིག་ག་རེ་ཟེར་ན་འདི་རེད། ད་གཅིན་སྙིའི་ན་ཚ་ཌའི་བེ་ཊིག་ལབ་འདུག་ཁོང་ཚོས་ཌའི་བེ་ཊིག་དེ་ཡང་དཔེ་མི་སྲིད་ཡང་བོད་པ་མང་པོ་ཅིག་ལ་ན་ཚ་འདི་ན་ད་མང་པོ་ཅིག་ག་རེ་ཟེར་ན་ཌའི་བེ་ཊིག་ཡོད་བསྡད་པ་བྱས་ཡང་ཁོང་ཚོའི་ཁྲག་ནང་ལ་ཞག་ལབ་རེད་བ། ཁྲག་ཞག་མཆིན་པའི་ནང་ལ་ཞག་འདུག་ཁྲག་ནང་ལ་ཞག་འདུག་ཟེར་གྱི་ཡོད་རེད། ད་ཁོང་ཚོས་ཀོ་ལེ་སི་ཊོལ་ཟེར་འདྲ་བོ་དང་ཨིན་ཇི་སྐད་ལ་ཕེ་ཊི་ལི་ཝར་ཟེར་འདྲ་བོ་དེ་འདྲས་ཀྱི་ན་ཚ་དེ་ཡང་ཡོད་ཀྱི་མ། ད་ཁ་ཤས་ན་ཚ་གཉིས་ཆ་ཡོད་དེ་གི། གཅིན་སྙི་ན་ཚ་ཡོད་བསྡད་པ་སྒང་ལ་ཡང་དེ་འདི་འདྲས་ཡོད་བསྡད་པ། ད་དེ་ཚོ་ནང་རྒྱུ་མཚན་གཙོ་བོ་དེ་ད་སྤྱོད་ལམ་དང་དེ་ནང་ནས་ཡང་སྒོས་སུ་ཟས་དེ་རེད་ཤག་ད་དེ་ཚོ་མཁྱེན་པ་གནང་རོགས་གནང་། དེ་ཚོ་ཚང་མ་མཁྱེན་པ་ན་ནད་སྔོན་འགོག་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་རེད། ད་དེ་ནས་ཡང་གཅིག་གཙོ་བོ་གཅིག་ད་དེ་རེད། ཁྲག་ཤེད་ན་ཚ་དེ། ད་ཁྲག་ཤེད་ན་ཚ་དེ་ལ་ད་རྒྱུ་མཚན་མང་པོ་འདུག་ད་གཙོ་བོ་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ནང་ལ་དེ་ཁྲག་ཤེད་དེ་མང་ཆེ་འདྲ་བོ་དེ་ལུས་ཀྱི་ད་ལྟ་བྱེད་ལས་བརྟེན་ནས་ཡོང་བསྡད་པ་མང་ཆེ་འདྲ་བོ་རེད་ཤག་ད་ཕྱི་རྒྱལ་ལ་ཁྲག་ཤེད་མང་ཆེ་དེ་བསམ་བློ་རེད་ཤག་ཁོང་ཚོ་བསམ་བློ་དངངས་སྐྲག་ཚ་བོ་ཞེ་པོ་རེད་བ། ད་བསམ་བློ་དངངས་སྐྲག་བྱས་དེ་འདྲའི་བརྟེན་ནས་ཨ་ནི་ཁྲག་ཤེད་འཕར་མཁན་རྒྱུ་མཚན་གཅིག་འདུག་བོད་པའི་སྤྱི་ཚོགས་ནང་ལ་ཡོད་ད་ཡོད་རེད། ད་ཁྲག་ཤེད་འཕར་མཁན་དེ་འདྲས་ད་སེམས་པ་སྤོ་སུ་དོག་པོ་བྱས་དངངས་སྐྲག་བྱས་ཅིག་དེ་འདྲས་ཅིག་ད་དེ་འདྲའི་ཐོག་ནས་ད་དེ་ཚོ་རྒྱུ་མཚན་ཚང་མ་ད་དེ་སང་ཉིན་གནངས་ཉིན་ང་འགྲེལ་བཤད་རྒྱག་གི་ཡིན། ཕོ་བའི་ན་ཚར་བརྟེན་ནས་ཨ་ནི་ད་ཅིག་དེ་ཚོ་ཡོང་བ་ད་དེ་ཚོ་ཕལ་ཆེར་ཕྲ་ལ་ཕྲན་བུའི་སྔོན་འགོག་ལ་ཐུགས་ཕན་གསོས་ཡོང་བསམ་པའི་ངའི་རེ་བའི་ཐོག་ནས་ངས་དེ་བཟོ་གི་ཡོད། ཐུགས་ཕན་གསོས་མ་སོང་ན་ངས་ཧ་གོ་མེད། ད་ང་རང་ངོས་ནས་གང་ཡོང་ཅི་ཡོང་དེ་ཅིག་ཨ་ནི་རིམ་པས་ད་གང་ཅི་མ་འོངས་པ་ལ་ཟས་ཀྱི་སྐོར་དང་ད་ད་དུང་གཞུག་མ་དེ་ལ་འགྲེལ་བཤད་ཅིག་རྒྱག་རྒྱུ་རྒྱག་གི་རེད་ན་ཞིབ་ཚགས་པོ་རྒྱབ་ཐུབ་མི་འདུག་མ་འོངས་པ་ལ་ཁ་ལག་སྐོར་དེ་ལ་གལ་ཆེན་པོ་ཞེ་པོ་ཞིག་མཐོང་དགོས། དེ་ཕ། འདི་ད་ག་ཚོད་དེ་ཉམས་མྱོང་དེ་ཕར་སྤེལ་གྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ལོ་30་40་ཅིག་ད་ཕྱི་རྒྱལ་ལ་བསྡད་པ་ད་ངས་དེ་ད་ལྟ་ཞལ་ལག་སྐོར་དེ་ཕྱི་རྒྱལ་ལ་ཞེ་པོ་ཅིག་གི་མི་ཚོ་མི་མང་ཚོ་དགའ་བོ་བྱས། ཨ་ནི་ངའི་སློབ་ཕྲུག་ནང་ལ་ཕྱི་རྒྱལ་གྱི་ཨེམ་ཆི་ཌོག་ཊར་མང་པོ་ཡོད་རེད། ད་ཡང་ཅིག་ཅིག་ད་ག་སེ་མི་དེ་འདྲ་དེ་འདྲ་ལབ་རྒྱུ་ཅང་མ་རེད། དངོས་གནས་དྲང་གནས་སྨན་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་མཁན་ད་ལྟ་ཅིག་ཨ་ཀུ་པང་ཅར་ཟེར་ལ་སོགས་པ་ཅིག་ཧོ་མེ་པེ་ཐིག་གི་ཨེམ་ཆི་ད་ཕྱི་རྒྱལ་རང་གི་ཨེམ་ཆི་ད་ནང་བཞིན་ད་དེ་འདྲའི་སློབ་ཕྲུག་མང་པོ་ཡོད། ཁོང་ཚོ་གི་ཟས་ཀྱི་སྐོར་དེར་འགྲེལ་བཤད་དང་ད་ལྟ་དེ་ཕོ་བའི་མེ་དྲོད་འགྲོ་སྟངས་དེ་ཚོ་འགྲེལ་བཤད་རྒྱག་ཚུལ་ཁོང་ཚོ་ཞེ་དྲག་གི་དགའ་བོ་བྱེད་ཀྱི་འདུག་ཁོང་ཚོ་ལ་ཕན་ཐོགས་ཆེན་པོ་འདུག་ཨ་ནི་ཁོ་རང་ཚོ་གི་ད་ནད་པ་ཚོ་ལ་སློབ་སྟོན་བྱེད་ཀྱི་ཡོད་དེ་འདྲ་གསུང་གི་འདུག་བྱས་ཙང་ད་རྒྱུ་མཚན་དེ་འདྲ་ལ་ད་ཁོང་ཚོ་གི་དེ་དཔེ་སྡུག་ཅག་འདུག་ཕན་ཐོགས་མི་འདུག་ཟེར་ན་ངས་དེ་ཁྱེད་རང་ཚོ་ལ་ལབ་པ་ཡིན་ན་ཨ་ནི་ཁ་ཚ་ད་ངས་ཕ་དེ་གི་འགྲེལ་བཤད་ཞུས་པ་ན། དགོས་པ་རྒྱུ་མཚན་ཅང་མཐོང་མི་འདུག་ཨ་ནི་ལྐུགས་པ་ཨུ་ཚུགས་བྱེད་འདྲ་མཐོང་འདུག་དེ་མེད། རྒྱུ་མཚན་ནི་ག་རེ་ཟེར་ན་ང་ལ་འདི་གི་ནུས་པ་འདི་གི་ག་ཚོད་དེ་འབྲས་བུ་ཕན་ཐོགས་བྱུང་སོང་ཟེར་མཁན་གྱི་ད་སློབ་ཕྲུག་མང་པོ་ཡོད་རེད། ད་སློབ་ཕྲུག་བརྒྱ་ཕྲག་མང་པོ་ཡོད། སྔ་མ་ནས་ཞུས་པ་ཡིན། ད་ཡོད་ཐག་ཆོད་ཡོད། དེ་ཚོའི་གི་ཚུར་ཨིན་ཇི་སྐད་ལ་ཕིཌ་བེག་ལབ་འདུག་ཁོང་ཚོས་ཚུར་ལན་ག་ཚོད་བརྡ་ལན་ག་རེ་སྤྲད་པ་ཟེར་ན་ཨོ་ད་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་གསུང་གི་འདུག་དེ་འདྲའི་སོང་ནས་རྒྱུ་མཚན་འདི་ལ་བརྟེན་ནས་ངས་གི་དེ་ཕ་ད་ལྟ་དེ་བརྙན་ཐུང་དེ་བཟོ་གི་ཡོད། ད་བརྙན་ཐུང་གཉིས་པའི་ནང་ལ་ད་ན་ཚ་བཟོ་སྟངས་སྐོར་དེ་རོབ་ཙམ་ཅིག་ད་མི་གི་ཆོས་ཉིད་རེད་ད། ཁོ་ཅིག་མ་མཐོང་པ་ཡིན་ན་ཨ་མཆོག་གཅིག་པོ་གོ་བ་ཡིན་ན་ད་ག་ཚོད་ཚོར་བ་དང་ཞེད་སྣང་དང་ཅིག་དོ་སྣང་དེ་ཞེ་དྲག་སླེབས་མི་འདུག་དེ་བྱུང་ན་དེ་མཐོང་དགོས་ཀྱི་འདུག་ད་མཐོང་པ་ཡིན་ན་ཨ་ནི་ཏོག་ཙམ་ཚོར་བ་དེ་སླེབས་ཀྱི་འདུག་དེ་སོང་ཙང་བརྙན་ཐུང་གསུམ་པ་དེ་ནང་ལ་ཨ་ནི་ན་ཚའི་སྐོར་དེ་མར་རོབ་ཙམ་ཅིག་པར་བཏང་བྱས་ནས་བསྟན་གྱི་ཡིན། ཕོ་བ་མེ་དྲོད་ཉམས་པ་ཡིན་ན་དང་པོ་ཕོ་བའི་ནང་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་དེ་ཞོར་ལ་བརྟེན་ནས་ཨ་ནི་ལུས་གཞན་དག་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེའི་འགྲེལ་བཤད་རྒྱག་ཡིན། ལྷན་རྒྱས་ཚོ་དུས་ཚོད་རིང་པོ་ཆགས་སོང་སྟེ། ལྷན་རྒྱས་ཚོ་ལ་ཕན་པའི་ཐོག་ནས་ངས་ཞུས་པ་ཡིན་མ་གཏོགས་ང་ལ་ཕན་པའི་ཐོག་ནས་འདི་བྱེད་དགོས་མ་རེད་བ། འདི་ཚོ་ནས་ངས་དང་དུ་བླངས་ནས་ཞུ་གི་རེད། ཨ་ནི་ཐུགས་འདོད་ཡོད་ན་གཟིགས་རོགས་གནང་། ཨ་ནི་གལ་ཏེ་ཉིད་ཀྱི་དུས་ཚོད་ཁྱོན་ནས་མེད་ན་ནི་ད་ག་རེ་རེད། དེ་ང་བཟོ་ཡ་ཅིག་གང་མེད་རེད། ཨ་ནི་ད་གིན་གོང་དུ་ཞུས་པ་ཡིན། བླ་མ་སྐྱེས་ཆེན་དམ་པ་ཚོ་དང་ཕ་མ་དང་དེ་ཚོ་གི་སློབ་སྟོན་གནང་བ་དེ་ཚོ་ལ་ཨ་མཆོག་དེ་སང་སང་ཅིག་གཟིགས་གསན་དང་། སྐབས་དེ་ལ་ལོ་གཞོན་དུས་ཡིན་དུས་རྣ་བར་འགྲོ་གི་མེད་དེ། དེ་ཡིན་ན་ཕུགས་ཐག་རིང་པོའི་སྒང་ལ་དེ་བེད་སྤྱོད་ཆེན་པོ་ཡོད་རེད་ད། མི་རྒན་པའི་གི་སློབ་སྟོན་བྱ་སློབ་གསོ་དང་བླ་མ་དགེ་བཤེས་ཀྱི་ད་ཅིག་སོ་སོའི་བླ་མ་རྩ་བའི་བླ་མ་ཚོ་གི་སློབ་སྟོན་དང་ཕ་མའི་གི་སློབ་སྟོན་དང་དེ་ཚོ་གསན་ཡས་དེ་ལོ་གཞོན་པ་ཚོ་གལ་ཆེན་པོ་ཞིག་མཐོང་གི་འདུག་ད་དེ་གསན་འཇོག་གནང་རོགས་གནང་། ཨ་ནི་མཐའ་དོན་ད་ལྟ་ངས་དེ་བཤད་པ་དེ་ད་གཙོ་བོ་དམིགས་ཡུལ་དེ་ནད་སྔོན་འགོག་ཆེད་དུ་རེད་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དུས་ཚོད་མི་འདུག་ཡང་ད་བརྙན་འཕྲིན་གསུམ་པ་དེ་སྒང་ལ་ཡང་བསྐྱར་དུ་མཇལ་ཡོང་། དེའི་བར་དུ་ལྷན་རྒྱས་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ལྟ་དམིགས་བསལ་ནད་ཡམས་འདིའི་ཐོག་ལ་དོ་སྣང་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས།